འབྲེལ་ཡོད་ཀྱི་ཐོག་ལ་ངོ་སྤྲོད་མདོར་བསྡུས་ཤིག་གནང་རོགས། སྦེལ་ཇམ་བོད་ཀྱི་ཆོས་རིག་འཛིན་སྐྱོང་ཁང་གི་སྤྱི་ཁྱབ་འགན་འཛིན་རྒན་འཇིགས་མེད་ལགས་སྐུ་ཁམས་བཟང་། ཨ་ནི་ལུ་ཝེན་གྱི་འཇར་མན་སློབ་མའི་སློབ་གྲྭ་གཟའ་སྤེན་པ་ཚུགས་རེད། ཡང་ན་གཟའ་ཉི་མ་ཚུགས། ང་སང་ཉིན་བུ་རུ་གི་འཇར་མན་སློབ་མའི་སློབ་གྲྭ་གི་ད་སང་ཉིན་གྱི་འགན་འཛིན་འདྲ་བོ་བྱས་ནས་བསྡད་ཡོད། ངའི་མིང་ལ་ཡང་ལྷག་པ་ཚེ་རིང་ཟེར་གྱི་ཡོད། རྩ་བའི་ད་དེ་རིང་འདི་ལ་ཡང་ང་ཚོ་རྒྱུན་ལས་ལྷན་ཚོགས་སྐབས་ལ། གཟིགས་མོ་ལྷན་རྒྱས་སྐུ་ཁམས་བཟང་། ད་དེ་རིང་སྦེལ་ཇམ་བོད་ཀྱི་ཆོས་རིག་འཛིན་སྐྱོང་ཁང་གི་བརྙན་འཕྲིན་སྡེ་ཚན་གྱི་ངོས་ནས། ཨ་ནི་སྦེལ་ཇམ་བོད་ཀྱི་ཆོས་རིག་འཛིན་སྐྱོང་ཁང་གི་སྤྱི་ཁྱབ་འགན་འཛིན་འཇིགས་མེད་ལགས་དབུ་བཞུགས་ཀྱི་ཐོག་ནས་ཨ་ནི་སློབ་གྲྭ་ཁག་གི་ད་ལྟ་ཏོག་དབྱིབས་ནད་དུག་གི་དབང་གིས་ཨ་ནི་གནས་སྐབས་རིང་སློབ་གྲྭ་ཚོགས་མ་ཐུབ་པའི་རིང་ལ་ཡ་ཨ་ནི་ཅིག་གི་ས་གནས་ཁག་གི་སློབ་གྲྭ་ཚོ་ལ་ཡ་ལམ་སྟོན་ག་རེ་ག་རེ་གནང་གི་ཡོད་པ་དང་། ད་ག་ནང་བཞིན་པའི་ད་རིང་འདི་ལ་ཡ་ང་ཚོ་སྦེལ་ཇམ་བོད་ཀྱི་ཆོས་རིག་འཛིན་སྐྱོང་ཁང་གི་ཁྱབ་ཁོངས་ཨོ་སི་ཊན་འཇམ་དབྱངས་སློབ་སྤེལ་སློབ་གྲྭའི་ཨ་ནི་སློབ་སྤྱི་བསོད་ནམས་མཚོ་ལགས་དང་། ཨ་ནི་ས་གནས་སྦུར་ས་འཇམ་དབྱངས་སློབ་སྤེལ་སློབ་གྲྭའི་རྒན་ལྷག་ཆུང་ལགས། ས་གནས་ཨན་ཊ་ཝར་པན་འཇམ་དབྱངས་སློབ་སྤེལ་སློབ་གྲྭའི་སློབ་སྤྱིའི་ཨ་ནི་ལས་རོགས་གསུང་རབ་ལགས། ཨ་ནི་རྣམ་པ་བཞིས་གདན་འདྲེན་ཞུས་རྗེས། ད་རིང་གི་ད་ང་ཚོ་ཅིག་གི་ཟླ་བ་གཉིས་ཙམ་གྱི་རིང་ལ་ཡ་སློབ་གྲྭ་ཁག་གི་གནས་སྟངས་ཐོག་ལ་ཡ་ངོ་སྤྲོད་གནང་རོགས་གནང་ཞེས་དེར་དེ་ང་ཚོ་གདན་འདྲེན་ཞུས་པ་ཡིན། བྱས་ཙང་དེ་ཡི་དུས་དང་པོ་ཐོག་མར་དེ་ལ་ཡ་ང་ཚོ་སྦེལ་ཇམ་བོད་ཀྱི་ཆོས་རིག་འཛིན་སྐྱོང་ཁང་གི་སྤྱི་ཁྱབ་འགན་འཛིན་འཇིགས་མེད་ལགས་ཀྱིས། ཨ་ནི་ད་ལྟ་ང་ཚོ་རྩ་བའི་ང་ཚོ་སློབ་གྲྭ་ཁག་དྲུག་ཡོད་རེད། དེ་རིང་འདི་ལ་ཡང་ང་ཚོ་སློབ་གྲྭ་ཁག་གསུམ་མ་གཏོགས་གདན་འདྲེན་ཞུས་མེད། ལེ་ཚན་རྗེས་མའི་ནང་ལོགས་ང་ཚོ་སློབ་གྲྭ་ཁག་གསུམ་པོ་འདི་ཡང་གདན་འདྲེན་ཞུས་རྗེས་མུ་མཐུད་བྱས་བཅར་འདྲི་ཞུ་གི་ཡིན། བྱས་ཙང་དེ་ཡིན་དུས་ཨ་ནི་སྤྱི་ཁྱབ་འགན་འཛིན་འཇིགས་མེད་ལགས་ཀྱིས་ད་ད་ལྟ་སློབ་གྲྭ་ཁག་དྲུག་ལ་ཡ་ཨ་ནི་ཅིག་གི་སློབ་ཚན་ཚུགས་མ་ཐུབ་པའི་རིང་ལམ་སྟོན་ག་རེ་ག་རེ་གནང་ཡོད་པ་དང་། རྩ་བའི་ད་ད་ལྟ་སློབ་གྲྭ་སྒོ་བརྒྱབ་སྟངས་ཀྱི་བརྒྱུད་རིམ་ག་འདྲ་ག་འདྲ་ཅིག་ཡིན་པ་འདི་ལ་ཡང་ང་ཚོ་ལ་ཡང་ངོ་སྤྲོད་ཞིག་གནང་རོགས་གནང་ཞེས་ཞུ་བ་ཡིན། འཇིགས་མེད་ལགས་ཞོགས་པ་བདེ་ལེགས། བཀྲ་ཤིས་བདེ་ལེགས། ཚང་མ་ལ་བཀྲ་ཤིས་བདེ་ལེགས་ཡོད་དོ། ལགས་སོ། ནི་ད་ལྟ་འདི་ད་ལྟ་ཏོག་དབྱིབས་ནད་ཡམས་ཀྱི་རྐྱེན་གྱིས་ནི་ད་ལྟ་སྦེལ་ཇམ་བོད་ཀྱི་ཆོས་རིག་འཛིན་སྐྱོང་ཁང་གི་སློབ་གྲྭ་ཁག་དྲུག་དེ་ད་ལྟ་གནས་སྐབས་སུ་དུས་སུ་སྒོ་རྒྱག་གི་བྱུང་བ་རེད། སྤྱིར་བཏང་རྩ་བའི་འདི་གི་གཞུང་ལམ་འདྲ་བོ་མཚོན་པ་ཡིན་ན་ད་ལོ་2020ནས་ད་སྤྱི་ཟླ་དང་པོ་གཉིས་པ་གི་ཟླ་འགོ་ནས་འགོ་བཙུགས་ཀྱི་ནས་ཅིག་དཀའ་ངལ་མང་པོ་ཞིག་རབ་དང་རིམ་པ་ཅིག་འཕྲད་རེད། དེ་འདི་ད་སྤྱི་ཟླ་གཉིས་པ་གི་ཚེས་8་9ནས་དང་པོ་སྦེལ་ཇམ་ལ་རླུང་འཚུབ་ཅིག་ཆེན་པོ་ཅིག་ཡོང་གི་འདུག་ལབ་ནས་ད་ཅིག་གསར་འགྱུར་བརྒྱུད་ལམ་ཁག་དང་ནི་གཞུང་འབྲེལ་གྱི་དྲ་རྒྱའི་ཐོག་ལ་སླེབས་ཀྱི་ནས་ནི་སློབ་གྲྭ་ཚོགས་མ་ཐུབ་པ་ཅིག་འགོ་དང་པོ་དེ་ནས་བཙུགས་རེད། དེ་ནས་རིམ་པས་ཀྱིས་ཀྱི་ནས་ད་འདི་ནད་ཡམས་འདི་རྒྱ་ཆེར་ཆེར་ཆེར་འགྲོ། ཨ་ནི་ལྷག་པར་དུ་སྐབས་དེ་དུས་ལོ་གསར་དང་ཨ་ནི་ཅིག་ཡར་འགྲོ་མར་འགྲོ་ཅིག་བོད་ནང་ཡིན་ན་རེད། རྒྱ་ནག་ཡིན་ན་རེད། ཡར་འགྲོ་མར་འགྲོ་མང་པོ་ཅིག་དུས་ཙམ་པ་ལ་ཨ་ནི་ཕ་མ་དང་དགེ་རྒན་ད་རྒྱུན་ལས་ནང་ལ་བསམ་ཚུལ་འདྲ་མི་འདྲ་ཅིག་བྱུང་རེད། སྐབས་དེ་དུས་ད་ཅིག་ཕ་མ་ཁ་ཤས་ཅིག་གིས་ཁོང་ཚོ་གི་སློབ་གྲྭ་གཏོང་ཐུབ་ཀྱི་མི་འདུག་ག་ཅི་ལབ་ན་ད་ཅིག་བོད་ལ་འགྲོ་མཁན་མང་པོ་ཅིག་ཡར་མར་འགྲོ་མཁན་ཅིག་དང་ནི་ལྷག་པར་དུ་རྒྱ་མི་ཁོ་རང་ཚོ་ཡར་འགྲོ་མར་འགྲོ་མང་པོ་ཅིག་བྱུང་བྱས་ནས་ད་ཅིག་དེ་འདྲའི་གི་རྐྱེན་མང་པོ་ཅིག་ཡོང་གི་ནི་ཕ་མ་ཁ་ཤས་གཏོང་མ་ཐུབ་པ་དེ་འདྲའི་བྱུང་རེད། ཡིན་ནའང་ད་ཅིག་དགེ་རྒན་གྱི་ནང་ལོགས་རེད། ཕ་མའི་ནང་ལོགས་རེད། རྒྱུན་ལས་ཀྱི་ནང་ལོགས་ལ་གྲོས་བསྡུར་མང་པོ་ཅིག་བྱུང་། ད་མཐའ་མའི་མཐའ་མའི་རྒྱུན་ལས་ཀྱི་ཐག་གཅོད་ག་རེ་ཅིག་བྱུང་རེད་ལབ་ན། ད་ཅིག་ཕ་མ་ཁ་ཤས་ཅིག་གིས་ནི་འདི་འདྲའི་གི་ཅིག་གཏོང་མ་ཐུབ་པ་དང་ཅིག་འདི་འདྲའི་གི་བསམ་ཚུལ་བྱུང་པ་ཡིན་ན་སློབ་གྲྭ་དེ་སྒོ་རྒྱག་ཐུབ་ཡ་མི་འདུག་ནི་ཅིག་འདི་འདྲའི་གི་ཅིག་གནས་སྟངས་ཚབས་ཆེར་ཆེར་འགྲོ་གི་ཅིག་ན་ནི། ཅིག་སྦེལ་ཇམ་གཞུང་འབྲེལ་གྱི་གསལ་བསྒྲགས་ཡང་ན་ཅིག་ག་རེ་ཟེར་ཅིག་གསར་འགྱུར་བརྒྱུད་ལམ་ཁག་དེ་འདྲའི་ཐོག་ལ་ནི་ཅིག་འདི་གི་སྐོར་འདི་ལ་ཤུགས་ཆེན་པོ་ལེན་པ་ཡིན་ན་ནི་ང་ཚོ་བསམ་བློ་གཏོང་དགོས་འདུག་མ་གཏོགས་སྤྱི་ཡོངས་ཀྱི་ཅིག་ཕ་མ་གི་ནང་ལོགས་ཀྱི་བསམ་ཚུལ་དང་ནི་དགེ་རྒན་གྱི་བསམ་ཚུལ་འདི་འདྲའི་གི་མི་འདི་འདྲའི་གི་བསམ་ཚུལ་ཐོག་ལ་བཞག་པ་ཡིན་ན་ཡོང་གི་མི་འདུག་ལབ་ཅིག་ད་མཐའ་མའི་གི་རྒྱུན་ལས་ཀྱི་གྲོས་ཆོད་ལབ་ན་རེད། ཐག་གཅོད་དེ་འདི་འདྲའི་ཅིག་བྱུང་རེད། ཡིན་ནའང་ད་སྤྱི་ཟླ་གསུམ་པ་གི་ཟླ་འགོ་དུ་བ་ལ་ད་ཅིག་ན་ཚ་དེ་ཤུགས་ཆེ་རུ་ཆེ་རུ་འགྲོ་བཞིན་ལྷག་པར་དུ་ད་ལྟ་སྦེལ་ཇམ་ནང་ལ་ད་ཅིག་ན་ཚ་འགོ་ཚུགས་པ་དེ་དེ་ནས་ཅིག་ཚུགས་རེད། དེ་སྐབས་དེ་དུས་ནི་ད་ཆོས་རིག་འཛིན་སྐྱོང་ཁང་གི་སྤྱི་གི་ད་ལྟ་གསལ་བསྒྲགས་ཅིག་བཏང་ཡོད་རེད། གསལ་བསྒྲགས་དེ་ནང་ལ་ག་རེ་བཏང་ཡོད་རེད་ལབ་ན་ད་ཉིན་རེ་ཉིན་རེ་གི་སྦེལ་ཇམ་གཞུང་འབྲེལ་གི་ད་ག་རེ་ཟེར་ཅིག་འཕྲོད་བསྟེན་ལས་ཁུངས་རེད་ཅེས་ད་ཅིག་གཞུང་འབྲེལ་གི་མི་སྣ་ཁོང་ཚོ་གི་གསར་འགོད་གསལ་བསྒྲགས་སྤེལ་ཡོང་དུས་ཙམ་པ་ལ་ནི་འདི་གི་ན་ཚ་དེ་ཤུགས་ཆེ་རུ་ཆེ་རུ་འགྲོ་ཡ་ལ་ཉེན་ཁ་འདུག་དེ་དུས་ཙམ་པ་ལ་ད་ཅིག་སོ་སོ་གི་ཅིག་ག་རེ་ཟེར་འདི་སྦེལ་ཇམ་གཞུང་གི་སློབ་གྲྭ་གི་མ་གསར་འགོད་གསལ་བསྒྲགས་ལབ་ན་རེད། ཅིག་ཕ་མ་ལ་དེ་འདྲའི་གི་ཡི་གེ་གཏོང་ཞིག་བྱས་ན་ནི་སོ་སོ་གི་ནང་ལོགས་གི་བུ་གུ་དེ་འདྲའི་ཆམ་པ་ན་བ་དང་དེ་འདྲའི་ན་བ་ཡིན་ན་སློབ་གྲྭ་ལ་གཏོང་མ་ཡོང་། སོ་སོ་ནང་ལ་ཉར་རོགས་གྱིས་ལབ་ནས་དེ་འདྲའི་སྐད་ཆ་ཅིག་བཏང་ཡོད་རེད། དེ་ཡིན་དུས་ཙམ་པ་ལ་ད་ཆོས་རིག་འཛིན་སྐྱོང་ཁང་གིས་སྤྱི་ཟླ་གསུམ་པའི་ཚེས་པ་6ཉིན་ཁར་ཨ་ནི་ཅིག་སློབ་གྲྭ་མུ་མཐུད་དུ་ཚུགས་ཡ་ཡིན། ཡིན་ནའང་ད་ཅིག་སོ་སོ་གི་བུ་གུ་དེ་འདྲའི་ན་བ་དེ་འདྲའི་བྱུང་པ་ཡིན་ན་སློབ་གྲྭ་ལ་གཏོང་མ་ཡོང་ལབ་ནས་དེ་འདྲའི་གི་ད་ཅིག་ཡི་གེ་ཅིག་བཏང་པ་རེད། ཡིན་ནའང་ད་རིམ་པས་རིམ་པས་ཅིག་ བདུན་ཕྲག་གཅིག་མ་འགྲོ་བའི་རྗེས་དེ་ལ་ནི་ཅིག་ཤུགས་ཆེན་པོ་འགྲོ་བྱས་ནས་ད་སྦེལ་ཇམ་གཞུང་གིས་ནི་སྤྱི་ཟླ་3་པའི་ཚེས་13་ཉིན་ཁར་ནི་གསར་འགོད་གསལ་བསྒྲགས་ཅིག་སྤེལ་བྱས་ནས་ནི་སྤྱི་ཟླ་3་པའི་ཚེས་14་ནས་ནི་སྦེལ་ཇམ་རྒྱལ་ཡོངས་ཀྱི་ནི་དུས་སུ་སྒོ་རྒྱག་ཡ་སློབ་གྲྭ་མཚོན་པའི་ནི་ཅིག་ཟ་ཁང་མགྲོན་ཁང་ད་ཅིག་ཚོང་ཁང་ཚང་མ་སྒོ་རྒྱག་ཡ་དེ་འདྲའི་འགོ་བཙུགས་ཀྱི་ཡིན་ལབ་ནས་ཁོ་ཚོ་གསར་འགོད་གསལ་བསྒྲགས་ཅིག་སྤེལ་བ་རེད། ནི་སྐབས་དེ་དུས་རྒྱུན་ལས་ཀྱི་ད་ཚོགས་འདུ་ལབ་ན་རེད། ཅིག་ཛ་དྲག་གི་ཚོགས་འདུ་ཚོགས་ཅིག་དྲ་ཐོག་ནས་ཚོགས་འདུ་ཚོགས་ཅིག་བྱས་ནས་དེ་ག་འདྲ་བྱས་ན་དགའ་འདུག་ལབ་བྱས་ནས་ད་མཐའ་མའི་གི་ནི་ཅིག་ཡང་ཆོས་རིག་འཛིན་སྐྱོང་ཁང་ནས་ནི་ཅིག་གནས་སྐབས་སུ་ནི་སྦེལ་ཇམ་གཞུང་གི་འདུག་སེ་བྱས་ནས་ལམ་སྟོན་གནང་པ་དང་ནི་ཅིག་གཞུང་འབྲེལ་གྱི་སྒོ་རྒྱག་གི་ཡོད་པ་དེ་རྐྱེན་གྱིས་ནི་ང་ཚོ་སློབ་གྲྭ་གི་ཐོག་ནས་ཚོགས་མ་ཐུབ་པ་འདི་རེད། གནས་སྐབས་སྒོ་རྒྱག་གི་ཡིན་ལབ་ནས་ཡང་གསར་འགོད་གསལ་བསྒྲགས་ཅིག་སྤེལ་ཡོད་རེད། དེ་དང་འབྲེལ་བའི་ས་གནས་ས་ཐོག་གི་ནི་ཅིག་སློབ་གྲྭ་དང་འབྲེལ་བའི་སློབ་གྲྭ་གི་ནི་ང་ཚོ་ལ་ཡི་གེ་བཏང་བྱས་ནས་ད་དེ་རིང་ནས་ཁོང་ཚོ་སློབ་གྲྭ་ནང་ཚོགས་ཐུབ་ཀྱི་མི་འདུག་དེ་འདི་ཙམ་པ་ལ་ཡིན་གཅིག་མིན་གཅིག་སྒོ་རྒྱག་དགོས་འདུག་ལབ་ནས་ཡིན་ནའང་དེ་སྐབས་དུ་བཤད་ཡོད་མ་རེད། ཅིག་འདི་བར་དུ་སྒོ་རྒྱག་གི་ཡིན་དང་འདི་བར་དུ་སྒོ་ཕྱེ་གི་ཡིན་ལབ་ཡ་ཅིག་ད་ལྟ་བར་དུ་བཤད་ཡོད་མ་རེད། ཡིན་ནའང་ད་ལྟ་བར་དུ་ང་ཚོ་རྒྱུན་ལས་ནང་ལོགས་ལ་ད་ཅིག་ཉིན་རེ་ཉིན་རེ་གི་གསར་འགྱུར་བརྒྱུད་ལམ་ཁག་དང་ནི་ཅིག་གཞུང་འབྲེལ་གྱི་གསལ་བསྒྲགས་ག་རེ་ག་རེ་ཡིན་པ་དེ་ལ་ད་ཅིག་རྒྱུས་ལོན་བྱེད་ཀྱི་བྱེད་ཀྱི་ད་ཅིག་རེ་བ་འགྲོ་མ་སོང་ནས་གང་མགྱོགས་མགྱོགས་སྤེལ་ཐུབ་ཡ་གི་དེ་འདྲའི་རེ་བ་འདྲ་བརྒྱབ་རེད། ཡིན་ནའང་ད་ལྟ་བར་དུ་ཟླ་བ་གཉིས་དང་ལྷག་ཙམ་འགྲོ་འགྲོ་འགྲོ་བྱེད་ཡོང་དུས་ཙམ་པ་ལ་ད་ག་རེ་བྱས་ན་དགའ་བ་འདུག་ལབ་ན་ད་རྒྱུན་ལས་ནང་ལ་ད་དེའི་སྐོར་ལ་གྲོས་བསྡུར་རབ་དང་རིམ་པ་ཅིག་བྱུང་རེད། ད་མཐའ་མའི་མཐའ་མ་ལ་ད་ཆོས་རིག་འཛིན་སྐྱོང་ཁང་གི་རྒྱུན་ལས་ཀྱི་ངོས་ནས་ཅིག་སློབ་གྲྭ་ཁག་ལ་འདི་འདྲའི་འདི་འདྲའི་ཅིག་ལབ་ནས་ཤུགས་ཆེན་པོ་གི་འདི་འདྲའི་ལས་འགུལ་འགྲོ་སྤེལ་ཐུབ་ཡ་ཅིག་མེད་པ་ཞིག་རེད། ཡར་འགྲོ་མར་འགྲོ་འགྲོ་ཆོག་གི་ཡོད་མ་རེད། ཨ་ནི་ཐ་ན་ཕྱི་ལོགས་ལ་གཏོང་ཆོག་གི་མ་རེད། ཨ་ནི་རྒྱུན་ལས་ནང་ལོགས་ལ་ད་ཅིག་ས་གནས་ས་གནས་ཀྱི་འགན་འཛིན་སློབ་སྤྱི་རྒྱུན་ལས་ནང་ལ་བཞུགས་ཡོད་དུས་ཙམ་པ་ལ་ནི་ཅིག་ས་གནས་ས་གནས་ཀྱི་འགན་འཛིན་གྱི་འགན་འཁྱེར་བྱས་ནས་ནི་མ་དགེ་རྒན་ཚོ་ཡིན་ན་དགེ་རྒན་རྣམ་པ་ཡིན་ན་རེད། ཨ་ནི་ཅིག་ནང་ལས་སྤྲད་ཡ། ཡང་ན་ཅིག་སློབ་ཚན་ག་འདྲ་ག་འདྲ་དྲ་ཐོག་ནས་ཁྲིད་ཡ་དེ་འདྲའི་ཐོག་ནས་ནི་ཅིག་འབད་བརྩོན་བྱེད་རོགས་གྱིས་ལབ་ནས་ད་ང་ཚོ་ངོས་ནས་དེ་འདྲའི་གི་ཅིག་མ་ཅིག་རེ་སྐུལ་འདྲ་ཅིག་ཞུས་ཡོད་རེད། དེ་ནང་བཞིན་གྱི་ནི་ས་གནས་ས་ཐོག་གི་ནི་ཅིག་ས་གནས་འགན་འཛིན་གྱི་བཀོད་སྒྲིག་འོག་གི་ཅིག་ས་གནས་ཁག་ལ་ནི་ཅིག་བདུན་ཕྲག་རེ་རེ་ལ་ཅིག་དྲ་ལམ་བརྒྱུད་ནས་ད་ལྟ་ཨོ་སི་ཊན་འདི་གའི་ལྷག་པར་མཚོན་པ་ཡིན་ན་ཁ་ཉིན་ན་ཚ་དེ་ན་ནས་བདུན་ཕྲག་གཉིས་པ་ནས་བཟུང་ཅིག་བྱས་ནས་དྲ་ལམ་ཐོག་ནས་དུས་སུ་སློབ་ཁྲིད་གནང་བསྡད་པ་དེ་གཅིག་རེད། དེ་མ་ཡིན་པའི་ས་གནས་ཨན་ཊ་ཝར་པ་མཚོན་པ་ཡིན་ན་བདུན་ཕྲག་རེ་རེ་ལ་ད་ཅིག་ནང་ལས་ཁོ་དུས་ཐོག་དུས་ཐོག་ལ་གཏོང་དགོས་ཡ་གཅིག་དང་། ཨ་ནི་སྦུ་རུ་སེལ་འདྲ་བོ་མཚོན་པ་ཡིན་ན་ནི་ཅིག་དགེ་རྒན་ཁག་ཁ་ཤས་ཅིག་གིས་ཕལ་ཆེར་འདི་གི་དྲ་ཐོག་ནས་འདིར་བྱས་ནས་གཟའ་ཉི་མ་ཉི་མ་ལ་ཁྲིད་བསྡད་དེ་འདྲ་ཅིག་གོ་གི་འདུག་དེ་ནང་བཞིན་གྱི་ནི་ཅིག་འཛིན་གྲྭ་ཁག་ཁ་ཤས་ཅིག་གིས་ད་ལྟ་ལྟད་མོ་གི་ལམ་ནས་ནི་ཅིག་ལྟད་མོ་གི་དྲ་ཐོག་ཏུ་བཟོ་མ་གཏོང་བཞིན་ནས་དེ་དང་འབྲེལ་བའི་ནི་ཅིག་ནང་ལས་བསྐུར་བསྡད་ཡ་དང་ནི། ཅིག་ས་གནས་ས་ཐོག་ལ་ད་ཅིག་ས་གནས་ཁག་དྲུག་ལ་ནི་སོ་སོ་གང་ཡོང་ཅི་ཡོང་གིས་ཅིག་ནང་ལས་སྤྲད་བསྡད་ཡ་དང་ནི་ཅིག་ཕ་མ་དེ་ཚོ་ལ་ཅིག་རེ་སྐུལ་འདྲ་བོ་མ་སོང་ན་ཅིག་ད་ལྟ་འདི་ཆུ་ཚོད་འདི་ཚང་མ་བཀག་སྡོམ་འདྲ་བོ་ལབ་ན་རེད། ཅིག་ནང་ལ་འཛུལ་ཡོད་དུས་ཙམ་པ་ལ་ཆུ་ཚོད་མང་པོ་ཞིག་ཡོད་བསྡད་ཀྱི་ཡོད་རེད། ནི་ཅིག་ཕ་མ་གི་ངོས་ནས་ཅིག་ཉིན་རེ་ཉིན་རེ་སྒྲུང་དེབ་ཀློག་ཡ་རེད། ཡང་ན་ཅིག་ནང་ལས་འབྲི་ཐད་དེ་ཚོ་ལ་རོགས་པ་ཤུགས་ཆེན་པོ་བྱེད་དགོས་འདུག་ལབ་ནས་དེ་འདྲའི་གི་ཐོག་ནས་ས་གནས་འགན་འཛིན་ཚོས་བཞེས་པའི་ད་དགེ་རྒན་རྣམ་པའི་དུས་སུ་རིམ་པས་རིམ་པས་ལག་བསྟར་བྱེད་བསྡད་པའི་དུས་སུ་རེད། ད་ད་ལྟ་འདིའི་ནང་ལོགས་ལ་ང་ཚོ་རྒན་ལགས་ཆུང་དང་ད་ཅིག་ས་གནས་ཁག་འགན་འཛིན་ཡོད་དུས་ཙམ་པ་ནི་ཁོ་རང་ཚོ་གི་ས་གནས་ས་ཐོག་གི་ཅིག་ལས་འགུལ་ག་འདྲ་ག་འདྲ་སྤེལ་དགོས་ཡིན་ད་ལྟ་ངོ་སྤྲོད་ཅིག་གནང་ཡོང་གི་རེད་བ། འོ་དེ་ཅིག་ཅིག་ད་གང་ལྟར་མདོར་བསྡུས་ན་ས་གནས་ས་གནས་ཀྱི་སོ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 ་འགན་འཁྱེར་ཅིག་བྱས་ནས་ནི་དགེ་རྒན་དང་ཚང་མ་གི་དེ་མུ་མཐུད་དུ་ཤུགས་རྒྱག་བསྡད་དུས་སུ་རེད། ཡིན་ནའང་ད་ང་ཚོ་འདིའི་སློབ་གྲྭ་ག་དུས་སྒོ་ཕྱེ་ཐུབ་རེད་ལབ་ན། ད་དེ་ད་དུང་ཤེས་ཚོད་ལ་ཐུབ་གི་མི་འདུག་འདི་གི་སྦེལ་ཇམ་གཞུང་འབྲེལ་གི་དྲ་རྒྱ་དང་འདི་ནད་ཡམས་ཀྱི་དྲ་རྒྱ་ཞིག་འདུག་བ། དེའི་ནང་ལ་གསལ་བསྒྲགས་ཅིག་སྤེལ་བཞག་འདུག་དེའི་ནང་ལ་ག་རེ་སྤེལ་འདུག་ལབ་ན། སྤྱི་ཟླ་5་པའི་ཚེས་18་ད་གཟའ་ཟླ་བ་ནས་བཟུང་ཞིག་བྱས་ན་ནི་ཅིག་སློབ་གྲྭ་ཁག་རིམ་པས་རིམ་པས་གི་ཅིག་ཁོ་ཚོ་གི་ཅིག་གོང་རིམ་འདྲ་བོ་ཞིག་བྱས་ན་སྤེལ་ཡག་གི་ཅིག་དེ་འདྲའི་སྐད་ཆ་བྱུང་བཞག་འདུག་ཡིན་ནའང་ད་ཅིག་སྦེལ་ཇམ་ལ་ད་ལྟ་གཞུང་གི་ཚོགས་པ་གཉིས་ཡོད་དུས་ཙམ་པ་ལ་ད་ལྟ་ཧྥ་ལེ་མི་ཤི་ཕྱོགས་འདི་འདྲ་བོ་ཡིན་པ་ཡིན་ན་ཨ་ནི། འབྲིང་རིམ་གྱི་སློབ་གྲྭ་དེ་འགོ་ཚུགས་ཡ་འདྲ་བོ་དེ་འདྲ་ཞིག་བྱུང་བཞག་འདུག་ཡིན་ནའང་ད་ཧྥ་རན་ཆི་ཕྱོགས་འདྲ་བོ་ཡིན་ན་ད་ལྟ་སློབ་གྲྭ་སྒོ་ཕྱེ་གི་ཡིན་དང་མིན་ལབ་ནས་དེ་འདྲའི་ཐག་གཅོད་གང་ཞིག་བྱུང་མི་འདུག་གང་ལྟར་མ་ལྟར་ཁོང་ཚོས་རེ་བ་འདྲ་བོ་ག་རེ་རྒྱག་གི་འདུག་ལབ་ན་གང་མགྱོགས་མགྱོགས་ཀྱི་སྤེལ་ཡ་གི་འདི་འདྲའི་རེ་བ་རྒྱག་གི་ཡོད་མ་གཏོགས་ཚེས་གྲངས་འདི་ནས་འདི་ལབ་ནས་ཁོང་ཚོས་ཤེས་གི་འདུག་ཡིན་པ་ཡིན་ན་ད་ང་ཚོ་ད་ལྟ་འབྲེལ་ཡོད་ཀྱི་སློབ་གྲྭ་ཁག་ནས་ཡི་གེ་ང་ཚོ་བོད་པའི་སློབ་གྲྭ་ལ་ཡི་གེ་སླེབས་པ་དེའི་ནང་ལོགས་ལ་ག་རེ་བཤད་འདུག་ལབ་ན། སྤྱི་ཟླ་7་པའི་གི་ཚེས་1་ནས་ནི་ཅིག་ཁོང་ཚོ་གི་ཅིག་རེ་བ་འདྲ་བོ་མ་སོང་ན་ཅིག་ཚོགས་ཐུབ་ཡ་ལ་འདི་འདྲའི་གི་རེ་བ་རྒྱག་གི་ཡོད། ཡིན་པ་ཡིན་ན་ནི་ཅིག་ཆ་རྐྱེན་འདྲ་བོ་མང་པོ་ཅིག་བཏང་བཞག་འདུག་འཛིན་ཁང་གཅིག་ནང་ལ་ཕྲུ་གུ་10་མ་གཏོགས་ཚོགས་མི་ཆོག་ཡ་དང་། ཨ་ནི་ཕྲུ་གུ་རེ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 ་གི་སོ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 ་ཁ་ཐུམ་གོན་དགོས་ཡ་དང་། ནི་ལྷག་པར་དུ་དགེ་རྒན་དང་ཚང་མ་གི་ཁ་ཐུམ་གོན་དགོས། ནི་བར་ལ་ཅིག་བར་ཐག་བཞག་དགོས་ཡ་དང་། ནི་ཅིག་སྒོ་ནང་ནས་ཡར་འཛུལ་དུས་ཙམ་པ་ལ་ནི་ཅིག་ལག་པ་བཀྲུ་ཡ་ལ་སོགས་པ། ཨ་ནི་མར་འགྲོ་དུས་ཙམ་པ་ལ་ནི་ཅིག་ལག་པ་བཀྲུ་ཡ་ལ་སོགས་པ། ཐ་ན་ བར་གསེང་གི་སྐབས་དེ་ལ་ནི་ཅིག་ཕྲུ་གུ་གི་རྩེད་མོ་རྩེ་མ་ཆོག་དེ་འདྲའི་གི་ང་ཚོ་ལ་ཁ་སང་ཉེ་ཆར་རྒན་ཁྲིད་གི་ད་ལྟ་སློབ་གྲྭ་གི་ཡི་གེ་ཅིག་འབྱོར། དེ་འདི་ཙམ་པ་ད་སྐབས་སུ་བབ་པའི་ང་ཚོ་གི་ད་དུང་ཅིག་དེ་ཚོའི་ཐོག་ནས་བཤད་མ་ཐུབ་པ་དུས་ཆགས་བསྡད་འདུག་ད་གང་ལྟར་རེ་བ་ལ་ནི་གང་འབྱུང་འབྱུང་གི་ནི་ཅིག་འདི་འདྲའི་ག་རེ་ཟེར་འདི་གི་ང་ཚོ་སློབ་གྲྭ་འདི་སྒོ་ཕྱེ་ཐུབ་ཡ་དང་ནི་གལ་སྲིད་ད་དུང་བདུན་ཕྲག་གཅིག་གཉིས་འགྱངས་དགོས་པ་ཡིན་ན་ནི་ང་ཚོ་གི་མུ་མཐུད་དུ་ཅིག་ས་གནས་འགན་འཛིན་དང་ནི་དགེ་རྒན་ཚོ་རེ་བ་འགྲོ་མ་སོང་ན་ཅིག་ཉི་མ་རེ་རེ་གི་ནང་ལས་དང་ཚུལ་ཐོག་ལ་ནི་འབད་བརྩོན་བྱེད་རོགས་གྱིས་ལབ་ནས་དེ་འདྲའི་རེ་བ་ཞུ་བསྡད་ཡ་ད་དུས་མ་གཏོགས་ཞུ་ཡ་ཅིག་མི་འདུག་རྒན་ལགས། ཨོ་ད་དེ་ནས་ད་ལྟ་ང་ཚོ་ཨན་ཊི་ཝར་པན་འཇམ་དབྱངས་བློ་འཕེལ་སློབ་གྲྭ་དེ་ད་ང་ཚོ་སྦེལ་ཇམ་བོད་ཀྱི་ཆོས་རིག་འཛིན་སྐྱོང་ཁང་གི་ད་སློབ་གྲྭའི་ནང་ལོགས་ལ་སློབ་ཕྲུག་མང་ཤོས་དང་ཨ་ནི་བོད་པའི་ད་བོད་མི་མང་པོ་ཅིག་གནས་སྡོད་བྱེད་སའི་ད་ལྟེ་བ་ཅིག་ཆགས་ཡོད་ཙང་ད་ད་རེས་འདི་ལ་ཡ་ང་ཚོ་ཨན་ཊི་ཝར་པན་འཇམ་དབྱངས་བློ་འཕེལ་སློབ་གྲྭའི་ཨ་ནི་སློབ་སྤྱིའི་ལས་རོགས་ཨ་ནི་གསུང་རབ་ལགས་ཀྱིས་ཨ་ནི་ཨན་ཊི་ཝར་པན་འཇམ་དབྱངས་བློ་འཕེལ་སློབ་གྲྭ་ལ་ཡ་ད་ང་ཚོ་དུས་ཡུན་ཟླ་བ་གཉིས་རིང་ལ་ཡ་ད་སློབ་གྲྭ་སྒོ་བརྒྱབ་བྱས་ཨ་ནི་སློབ་ཚན་ཚོགས་ཐུབ་ཀྱི་ཡོད་མ་རེད། དེའི་རིང་ལ་ཡ་ཨ་ནི་ཁྱེད་རང་ཚོའི་ངོས་ནས་རྒན་ལགས་ཚོ་ལ་ལམ་སྟོན་ག་རེ་ག་རེ་གནང་པ་དང་ད་ག་ནང་བཞིན་པའི་ཨ་ནི་རྒན་ལགས་ཚོའི་ངོས་ནས་ད་ད་ལྟ་སློབ་ཚན་མ་ཚུགས་པའི་རིང་ལ་ཡ་ཨ་ནི་སློབ་ཚན་འདི་ག་འདྲས་ག་འདྲས་ཁྲིད་ཀྱི་ཡོད་མེད་དེ་ལ་ཡ་ང་ཚོ་ལ་ངོ་སྤྲོད་ཅིག་གནང་རོགས་གནང་། ས་གནས་འགོ་འཛིན་གཙོ་བོ་བྱས་པའི་ཨ་ནི་ཚོགས་མི་ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི་ད་ད་ལྟ་སྤྱིར་བཏང་ང་ཚོ་ཨན་ཊི་ཝར་པན་འདྲ་བོ་བརྩིས་བཞག་པ་ན་ག་འདྲ་འདྲ་བོ་བྱེད་དགོས་ལབ་ན་སྤྱིར་བཏང་ནམ་ཞག་རྒྱུན་ལ་ད་འདི་ནད་ཡམས་འདི་མ་ཆད་སྔོན་ནས་ནང་ལས་ཀྱི་རིགས་དེ་ཚང་མ་སོ་སོར་དྲ་ཐོག་བཏང་བསྡད་ཡོད་རེད། ད་ལྟ་ང་ཚོ་ཝ་ཊི་སེབ་ལས་ཅི་ག་ཅི་ཁོང་བཏང་བསྡད་ཡོད་རེད། ཨ་ནི་ད་ད་ལྟ་ནད་ཡམས་འདི་སླེབས་བཞིན་པ་ཨ་ནི་སློབ་གྲྭ་འདི་སྒོ་རྒྱག་པའི་སྐབས་སུ་ལ་ང་ཚོ་ད་ད་ག་རང་མུ་མཐུད་ནས་ནང་ལས་དེ་བཏང་བསྡད་ཡོད་རེད། ག་རེ་ཟེར་ན་ང་ཚོ་གི་གཅིག་ག་རེ་རེད་ཟེར་ན་ང་ཚོ་གི་སློབ་ཚན་འགྲོ་ཡ་དེ་སློབ་ཚན་མང་ཆེ་བ་ཅིག་འགྲོ་ཚར་བ་འདྲ་ཅིག་རེད། འདི་བྱེད་དུས་དེ་བསྐྱར་སྦྱོང་བཟོ་འདྲ་བོ་ཅིག་ཆགས་བསྡད་ཡོད་རེད། དེ་ཆགས་དུས་ང་ཚོ་གི་སློབ་ཚན་དེ་མུ་མཐུད་ནས་བཏང་བསྡད་ཡོད་རེད། ཨ་ནི་ད་ག་ནང་བཞིན་གི་ནན་ཏན་བྱས་ནས་ང་ཚོ་ཕ་མ་དེ་ཚོ་ལ་ག་རེ་ཞུ་བསྡད་ཡོད་རེད་ཟེར་ན་ཡིན་གཅིག་མིན་གཅིག་འདི་བྱེད་དགོས་རེད་ད། ག་རེ་ཟེར་ན་ནམ་ཚོད་རྒྱུན་དུ་ནས་ཨན་ཊི་ཝར་པན་ལ་སྒྲིག་འཛུགས་ཅིག་ག་རེ་རེད་ཟེར་ན་སྤྱིར་བཏང་སློབ་གྲྭ་ཁག་དྲུག་ནང་སྒྲིག་འཛུགས་དང་ཤོས་འདྲ་བོ་ཅིག་ཡིན་ཟེར་དགོས་རེད་ད། ནང་ལས་ཁྲིད་མེད་པ་ན་ནང་ལས་ཐེངས་མ་རེ་རེ་ཁྲིད་མེད་པ་ན་ཨ་ནི་ད་ཅིག་ཉེས་པ་བཟོ་འདྲ་བོ་ཅིག་ཡི་གུ་ལྔ་ལྔ་ཅིག་རྒྱག་དགོས་རེད་ད་ནང་ལས་རེ་རེ་ལ། འདི་ཅིག་གི་རྗེས་མ་ནས་ཡར་སློབ་གྲྭ་ཚོགས་སྐབས་སུ་ལ་ཡར་གླེང་ཡོང་ཙམ་པ་ལ་གལ་ཏེ་ནང་ལས་ཁྲིད་མེད་པ་ན་ནང་ལས་རེ་རེ་ལ་ཡི་གུ་ལྔ་ལྔ་ལེན་གི་རེད་ད་གཅིག་དེ་རེད། ད་གཉིས་ཀའི་ཐོག་ནས་ཨ་ནི་ཁ་ཐུག་དྲ་ཐོག་ནས་ཕར་རྒན་ལགས་དེ་ཚོ་གི་ཁྲིད་ཐུབ་ཡ་དེ་ཏོག་ཙམ་ཁག་པོ་འདུག་ག་རེ་ཟེར་ལབ་པ་ན་ད་ཨ་ནི་སྤུ་གུ་མང་པོ་རེད། ཨ་ནི་གི་འཛིན་གྲྭ་རེ་རེ་ནང་ལ་ཉུང་མཐའ་སྤུ་གུ་ཉུང་བ་ཉུང་བ་དེ་ཚོ་ལ་སྤུ་གུ་10་15་དེ་འདྲ་ཡོད་རེད། ཨ་ནི་མང་བ་དེ་ཚོ་ལ་20་ནང་ཡོད་མཁན་དེ་འདྲ་ཡོད་རེད། དེ་སྲིད་དུ་དྲ་ཐོག་རང་ཁྲིད་ཐུབ་ཡ་ཅིག་དང་དེ་འདྲ་ཅིག་ཏུ་ཏོག་ཙམ་དཀའ་ལས་འདུག་དེ་སྲིད་དུ་དེ་མ་ཡ་ཅིག་ད་ནང་ལས་དེ་མུ་མཐུད་དང་སོ་སོ་ཚང་མ་བསྐྱར་སྦྱོང་བྱེད་དགོས་པ་བྱེད། དེའི་རིགས་ཅིག་བྱེད་དགོས་རེད། ད་དཔེར་ན་ནི་སྔོན་འགྲོ་དེ་གའི་ཡང་ན་ཅིག་ནམ་རྒྱུན་ནང་སྦྱོང་གི་རྩེད་མོ་གི་རིགས་ཀྱི་བྲིས་ཡ་ཚོན་ཁྲ་བཏང་ཡ་དང་ད་རི་མོ་ཅིག་བྲིས་ཡ་ཅིག་ཡོད་རེད་བ། དེ་གའི་བཏང་ཨ་ནི་འཛིན་གྲྭ་རྒན་པ་རྒན་པ་དེ་གའི་དེ་ད་ནང་སྦྱོང་ང་ཚོ་གི་དག་ཡིག་དེ་གའི་བཏང་དགོས་རེད། དེ་གའི་བཏང་ཨ་ནི་སློབ་ཚན་ལ་འབྲེལ་བ་ཡོད་པའི་གི་ད་ང་ཚོ་གི་དེ་གའི་དེ་ཚང་མ་ཕར་ཅིག་བཏང་དགོས་རེད། ད་དེ་ཐོག་ལ་ང་ཚོ་གི་དམིགས་བསལ་གྱི་འཛིན་གྲྭ་བདུན་པ་བརྒྱད་པ་ལ་བདུན་པ་དང་དེ་ལ་ག་རེ་བྱེད་དགོས་རེད་ཟེར་ན་ནམ་རྒྱུན་ད་ང་ཚོ་ཁ་ཚོན་སྔོན་མ་ནས་དྲ་ཐོག་ནས་ད་སོ་སོ་སོ་གི་དྲི་ས་ཅིག་བཟོས་བཞག་རེད། ད་དགེ་རྒན་ཁ་ཤས་ཀྱིས་བླུགས་བཞག་རེད། དགེ་རྒན་དེ་ཚོ་གི་བརྩམས་བྲིས་མ་སླེབས་དྲི་བ་སླེབས་ཡོང་དགོས་རེད། ཨ་ནི་སྤུ་གུ་དེ་ཡར་ལན་རྒྱག་ཡ་དེ་འདྲ་ཞིག་བཟོས་རེད། དེ་ང་ཚོ་གི་ད་ལྟ་ད་ཚགས་ཚུད་པོ་འདྲ་བོ་ཅིག་བྱས་ན་དེ་དངོས་གནས་ཀྱི་གྲུབ་འབྲས་ཐོན་ཡ་ཡོད་པ་ཅིག་ཡག་པོ་འདུག་བསམ་པ་སྤུ་གུ་ཡིན་ན་དོ་སྣང་སྤྲད་ཐུབ་ཡ་ཡོད་པ་ཅིག་འདུག་བསམ་གྱིན་ད་ང་ཚོ་དེ་ཚོ་ཐོག་ལ་དེ་འདྲ་ཅིག་བྱེད་བསྡད་ཡོད་རེད། ཨ་ནི་ད་ནང་ལས་ཁྲིད་སྤྲད་སྟངས་སྐོར་དེ་འདྲ་འདྲ་བོ་ཅིག་རེད། ཨ་ནི་སྤྱིར་བཏང་ང་ཚོ་གི་ད་ལྟ་ད་རྒན་ལགས་རྣམ་པ་ཁ་ཤས་ཁ་ཤས་ཀྱིས་ད་ཅིག་མ་ཁྲིད་ཀྱི་ཡོད་རེད། རྒན་ལགས་ནང་ནས་བསམ་ཚུལ་ཡོང་གི་ཡོད་རེད། ད་ནམ་རྒྱུན་སློབ་གྲྭ་ནང་ཁྲིད་དུ་སྤུ་གུ་གི་དོ་སྣང་ག་ཚོད་ཡོད་མེད་ད་དེ་གི་དེ་གི་དེ་ང་ཚོ་གི་འགན་འཛིན་མཆོག་ལ་ཞུས་ཡོད་རེད། ཨ་ནི་ངས་ད་དེ་ཟུར་དེ་ལ་ཅིག་ཞུ་གང་ཞུ་ཐུབ་ཐུབ་འདྲ་བོ་ཅིག་ཞུས་ནས་སོ་སོ་གི་ཅིག་བརྒྱུད་ནས་ད་ག་འདྲ་བྱེད་དགོས་ད་ཐབས་ཤེས་ག་རེ་བཏང་དགོས། སྤུ་གུ་ཁ་ཤས་ལ་ག་རེ་ཡོད་རེད་ཟེར་ན་ཨ་ནི་སློབ་ཁྲིད་བྱེད་བཞིན་པའི་སྐབས་དུ་ལ་དོ་སྣང་མ་ཡོང་ཡ། སློབ་ཚན་ལ་སེམས་གནས་མ་ཐུབ་ཡ། ཨ་ནི་ཅིག་གཞན་པ་གི་ད་ཅིག་ཁོ་རང་གནས་བསྡད་བྱེད་དུ་དེ་འདྲའི་དཀའ་ངལ་ཡོང་གི་ཡོད་རེད། དེ་གའི་དེ་ག་ལ་ཅིག་ང་ཚོས་ཐབས་ཤེས་ག་རེ་བཏང་དགོས་འདུག་ཨ་ནི་ད་ག་ནང་བཞིན་གྱི་སློབ་གྲྭའི་ནང་ལོགས་ལ་ནམ་རྒྱུན་ང་ཚོ་སློབ་གྲྭ་ཚོགས་དུས་དཀའ་ངལ་ག་རེ་ཅིག་ཡོང་གི་ཡོད་རེད། ཕ་མ་ཁ་ཤས་ཀྱིས་སྤུ་གུ་ལ་ཅིག་ད་དོ་སྣང་སྤྲད་ཡ་ཉུང་དྲགས་པའི་རྐྱེན་གྱིས་སྤུ་གུ་གི་སློབ་ཚན་དེ་ཅིག་ག་རེ་ལབ་དགོས་ད་ཏག་ཏག་སྦྱིན་མ་ཉན་པ་དཀའ་ངལ་འདྲ་བོ་ཅིག་ག་རེ་ལབ་དགོས་ད་དོ་སྣང་ཅིག་ཡོང་དགོས་ཡོད་རེད། དེ་ལ་དེ་གའི་ཐོག་ལ་དཀའ་ངལ་ཅིག་ཡོང་གི་ཡོད་རེད། དེ་གའི་ཐོག་ལ་ང་ཚོ་གི་ད་དེ་ད་ནི་བར་དུ་ག་འབད་བརྩོན་འདྲ་བོ་ཅིག་ཕ་མ་ལ་ཅིག་ཕར་ག་རེ་ཞུ་དགོས་པ་ན་ཞུ་སྟངས་འདྲ་ཅིག་ཞུ། སྤུ་གུ་ལ་ཡིན་ན་བསླབ་བྱ་རྒྱག་དེ་གའི་ཐོག་དེ་འདྲ་འདྲ་བོ་ཅིག་བྱེད་བསྡད་ཡོད་རེད། ད་ང་ཚོ་གི་ཡང་སྤྱིར་བཏང་གི་ཨན་ཊི་ཝར་པན་ཅིག་གི་ཆ་བཞག་ན་སྤྱིར་བཏང་གི་གང་ལ་གང་འཚམ་ཕ་མ་ཡིན་ན་རེད། དགེ་རྒན་ནི་དངོས་གནས་ཡག་པོ་ཡོད། དགེ་རྒན་ནང་ལ་ཡིན་ན་ཧ་སང་དགེ་རྒན་མང་ཆེ་ཅིག་དཔེ་མི་སྲིད་པ་ཧུར་ཐག་རེད། རྣམ་པ་ལྷན་རྒྱས་ཚང་མས་གི་ད་མཁྱེན་གསལ་རེད་བ། ཨ་ནི་ཕ་མ་ནང་ནས་ད་ཁ་ཤས་ཁ་ཤས་ཡང་ཅིག་ཡོད་རེད་བ། ད་སེ་ཅི་གོ་འདྲ་བོ་ཟེར་དགོས་རེད། ད་ག་རེ་ཟེར་དགོས་རེད། སོ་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 ཡང་ལྟ་བ་འདྲ་བོ་ཅིག་དེ་འདྲ་ཡོད་རེད། ཨ་ནི་དེ་གའི་དེ་ག་ལ་ང་ཚོ་གི་ནམ་རྒྱུན་ནང་བཞིན་ཅིག་གི་ད་སྒྲིག་འཛུགས་གང་ཡོད་པ་དང་སློབ་གྲྭ་འདིའི་ནང་འཛུལ་ཚར་བའི་གཞུག་གུ་ལ་སློབ་གྲྭ་འདི་གི་སྒྲིག་འཛུགས་གང་ཡོད་པ་དེ་དེ་འཁྱེར་དགོས་ཀྱི་རེད། དེ་མ་གཏོགས་ཅིག་པ་ཡང་འདི་ངའི་གོམས་གཤིས་འདི་ཡིན་ངའི་ལུགས་སྲོལ་འདི་ཡིན་ཟེར་ནས་དེ་རྩ་ནས་ལབ་ཆོག་གི་མ་རེད། འོ་ད་དེ་འདྲ་འདྲ་བོ་ཅིག་ང་ཚོ་གི་རེད་དེ་ཆེད་དུ་རེད་ཟེར་ཞུ་ཡ་ཡིན། ལགས་སོ་ཐུགས་རྗེ་ཆེ། ཨ་ནི་རྩ་བའི་ད་ང་ཚོ་ཨ་ཁྲོ་བའི་འཇམ་དབྱངས་བློ་འཕེལ་སློབ་གྲྭ་ལྟ་བུ་ཡིན་ན་ད་ང་ཚོ་སློབ་གྲྭ་ཁག་དྲུག་ནང་ལོགས་ལ་ད་དཔེ་མཚོན་འདྲ་བོ་ཅིག་ཨ་ནི་ས་གནས་ཀྱི་སློབ་སྤྱི་ཨ་ནི་སྒྲིག་ལམ་ཅིག་མ་ཅིག་སྲུང་བརྩི་བྱེད་སྟངས་ཡིན་ན་རེད། ཕ་མ་དང་རྒན་ལགས་ཚང་མ་ལོགས་ལ་ཡ་ད་སྟངས་འཛིན་བྱེད་ཡ་དེ་ཅིག་དཔེ་མཚོན་འདྲ་བོ་ཅིག་ཆགས་ཀྱི་ཡོད་རེད། ལྷག་པར་དུ་ད་རིང་གི་ད་ནད་ཡམས་འདི་རྐྱེན་པས་ཨ་ནི་སློབ་གྲྭ་འདི་ད་ཅིག་ཚོགས་མ་ཐུབ་ནས་ཨ་ཁྲོ་བའི་འཇམ་དབྱངས་བློ་འཕེལ་སློབ་ཚན་ཆ་ཚང་ཁྲིད་ཚར་རྗེས་ནང་སྦྱོང་གི་རྣམ་པ་འགྲོ་དུས་ཙམ་པ། ཁོ་རང་ཚོས་ད་ཅིག་ནང་སྦྱོང་བསྐུལ་སྟངས་ཡིན་ན་རེད། ད་འདི་རྒྱུན་ལྡན་ནང་བཞིན་བྱས་བྱས་ཆགས་བསྡད་ཀྱི་ཡོད་རེད། ལྷག་པར་དུ་དྲ་ཐོག་ལ་སློབ་ཚན་ཁྲིད་ཡ་ད་ལྟ་གསུང་རོགས་ལགས་ཞུས་པ་ནང་བཞིན་བྱས་དངོས་གནས་དཀའ་ལས་ཁག་པོ་ཡོད་རེད། ད་དྲ་ཐོག་སློབ་ཚན་ཟེར་གྱི་འདི་ད་མི་འབོར་ཉུང་ཉུང་ཅིག་གིས་མ་གཏོགས་ཅིག་གིས་ད་སྤུ་གུ་མང་པོ་དེ་འདྲས་ཀྱི་སློབ་ཚན་ཁྲིད་ཐུབ་ཡ་ཅིག་རྩ་བ་ཉིད་ནས་རེད་མི་འདུག་བྱས་ཙང་འདི་ཡིན་དུས་ཁོ་རང་ཚོ་ད་འདི་གི་གནས་སྟངས་འདི་ད་ལྟ་ད་ཅིག་རྒྱུན་ལྡན་ནང་བཞིན་བྱས་བྱས་ཁྲིད་ཐུབ་པ་དེ་ལ་ཡ་སྙིང་ཐག་པ་ནས་ཐུགས་རྗེ་གནང་ཅེས་ཞུ་གི་ཡོད། ད་གཉིས་པ་དེ་ལ་ཡང་ང་ཚོ་ཨོ་སི་ཊན་ཌི་འཇམ་དབྱངས་བློ་འཕེལ་སློབ་གྲྭའི་སློབ་སྤྱི་བསོད་ནམས་ཐོག་ལགས་ལ་བཀའ་འདྲི་ཞུ་ཡ། ད་ཨོ་སི་ཊན་ཌི་འཇམ་དབྱངས་བློ་འཕེལ་སློབ་གྲྭ་འདྲ་པོ་ཡིན་ན་མི་འབོར་དེ་ཙམ་གྱི་མང་པོ་མ་རེད། འཛིན་གྲྭའི་ནང་ལོགས་ལ་སློབ་ཕྲུག་ཉུང་ཉུང་ཡིན་དུས་ཙམ་པ་ཁྱེད་རང་ཚོའི་ངོས་ནས་ནི་ཅིག་གི་སློབ་གྲྭ་འདི་ད་ཅིག་གི་རྒན་ལགས་རྣམ་པ་ཚོས་སློབ་ཚན་ཁྲིད་སྟངས་དང་ནང་སྦྱོང་བསྐུལ་སྟངས་ད་ག་ནང་བཞིན་གྱི་ཕ་མ་ཚོའི་ངོས་ནས་ཅིག་དོ་སྣང་སྤྲད་སྟངས་ཅིག་ཐོག་ལ་ཡ་ད་གནས་སྟངས་ག་འདྲས་ཡོད་ན་འདི་ང་ཚོ་ངོ་སྤྲོད་ཞིག་གནང་རོགས་གནང་། འོ་ཚང་མ་བཀྲ་ཤིས་བདེ་ལེགས། ད་འདི་བ་ནི་ང་མཚོན་པ་ན་ད་ས་གནས་ཨོ་སི་ཊན་ཌི་འཇམ་དབྱངས་བློ་འཕེལ་སློབ་གྲྭ་གི་ཅིག་སློབ་གྲྭ་གི་ས་གནས་འགན་འཛིན་འགན་འགྲོ་ཞིག་ཁུར་ནས་བསྡད་ཡོད། ད་ནི་འདི་སྒང་ལ་དེ་ད་ད་ལྟ་ད་ཏོག་དབྱིབས་ནད་གཞི་འདིའི་སྒང་གི་ཨ་ནི་ང་ཚོ་ད་སློབ་གྲྭ་ཚང་མ་དེ་ག་ད་སློབ་གྲྭ་ཚང་མ་གཅིག་པ་དང་འཛམ་བུ་གླིང་གི་སློབ་གྲྭ་ཚང་མ་དེ་ག་ཅིག་དཀའ་ངལ་ཞིག་འཕྲད་བསྡད་ཡོད་རེད། ད་ག་ནང་བཞིན་ད་བོད་ཀྱི་སློབ་གྲྭ་ལྟ་བུ་ཡིན་ན་ཡང་ཚང་མ་དེ་ག་ད་སློབ་གྲྭ་ཚོགས་མ་ཐུབ་པའི་འགོ་ཚུགས་ཚེ་ད་ཕལ་ཆེར་ཟླ་བ་གཉིས་ལྷག་ཙམ་འགྲོ་གི་ཡོད་རེད། ད་དེ་འདྲའི་གནས་སྒང་ལ་ནི་དེའི་རིང་གང་དེ་ལ་ད་སློབ་གྲྭ་ཚོགས་རྒྱུ་ཕར་ཞོག་ནང་འཛུལ་ནས་ཕྱི་ལོགས་ལ་ཐོན་ཐུབ་ཀྱི་ཡོད་མ་རེད། དེ་འདྲའི་འདི་ག་ལ་དེ་བོད་ཚང་མ་ཡང་ནང་ནས་ལྟ་བུ་རེ་ཞིག་སྤེལ་དགོས་ཀྱི་ཡོད་རེད། ད་ཕ་མ་ཚང་མར་མང་པོ་ཞིག་ལས་ཀ་འགྲོ་ཐུབ་ཀྱི་ཡོད་མ་རེད། རེ་ཟུང་ཞིག་མིན་ཞིང་དེ་འདྲའི་འདི་ག་ལ་ཕ་མ་དང་ཨ་ནི་བུ་གུ་ཡང་མཉམ་དུ་ཞི་བ་གི་དུས་ཚོད་དེ་ཧ་ཅང་རིང་ཞིག་གི་དུས་ཚོད་ཅིག་ཆགས་བསྡད་དེ་ག་ལ་ད་ཕ་མ་ཚོ་ཡིན་ན་ཡང་། འདི་ལྟ་བུའི་ད་བོད་ཡིག་གི་སྒང་ལ་ནམ་རྒྱུན་ད་ནང་ནས་སོ་སོའི་བུ་གུ་ལ་ཡང་ཅིག་བོད་ཡིག་གི་སློབ་ཚན་སྒང་ལ་དོ་སྣང་སྤྲད་དེ་ངས་ནམ་རྒྱུན་ལས་དེ་སུ་ཡག་འདུག་བསམ་སེ་འདྲ་ཞིག་འཁོར་སོང་། ད་ང་ཚོ་ས་གནས་ཨོ་སི་ཊན་ཌི་ལ་མཚོན་པ་ཡིན་ན་ད་ཁ་སང་ད་སྐབས་ཐོག་དེ་ལ་དཀའ་ངལ་འཕྲད་དུས་སྒང་ལ་ངས་རྒན་ལྷག་པ་ལ་ད་ག་རང་ཞུ་ཡ་ཡིན། ད་ང་ལྟ་བུ་ཡིན་ན་ཅིག་དེ་འདྲའི་གི་སློབ་ཁྲིད་བྱེད་ཕྱོགས་ཀྱི་རྣམ་པ་དང་དྲ་རྒྱའི་སྒང་ནས་སློབ་ཁྲིད་བྱེད་ཐུབ་ཀྱི་རྣམ་པའི་སྒང་ལ་ཉམས་མྱོང་འགྲོ་དེ་ཙམ་ཤུགས་ཆེན་པོ་མེད་ཙང་རྒན་ལགས་ཁོ་རང་ལྟ་བུ་ཡིན་ན་ད་ངོ་མ་ད་ངོ་མ་ནས་བཟུང་སྟེ་ད་དེ་ད་ཆོས་རིག་འཛིན་སྐྱོང་ཁང་གི་ག་རེ་ཟེར་རྒྱུན་ལས་དང་དེ་ད་དེ་ནས་ས་གནས་ཨོ་སི་ཊན་ཌི་གི་འགན་འཛིན་ཐོག་མ་དེ་རེད། དེ་འདྲའི་འདི་ག་ལ་ད་དེ་སློབ་ཁྲིད་བྱེད་ཕྱོགས་ཀྱི་ཉམས་མྱོང་ཡིན་ན་འདྲ་དྲ་རྒྱའི་སྒང་གི་སློབ་ཁྲིད་བྱེད་ཐུབ་ཡིན་ན་འདྲ་དེ་འདྲའི་སྒང་ལ་ནི་ཅིག་ཁོ་རང་ད་ཅིག་ཉམས་མྱོང་དཔེ་དེ་ཧང་སང་ཡག་གི་ཕུན་སུམ་ཚོགས་པ་དེ་འདྲའི་རེད། འདི་ག་ལ་རྒན་ལགས་ཁྱེད་རང་གི་དེ་སྒང་ལ་དམིགས་བསལ་གྱི་དོ་སྣང་ཞིག་སྤྲད་ནས་ནི་དགེ་རྒན་གཞན་དག་དེ་ཚོ་ལ་ལམ་སྟོན་ཟིག་གནང་རོགས་གནང་ཟེར་ནས་ངས་ཁྱེད་ལ་གོ་ལ་ཅིག་དེ་འདྲའི་ཡི་གེ་གི་སྒང་ནས་ཡར་བྲིས་ནས་བཏང་ཡིན། ནི་རྒན་ལགས་ང་གཉིས་སྐད་ཆ་བཤད་ནས་ཡར་དེ་འདྲའི་རང་བཤད་ཡ་ཡིན། དེ་འདྲའི་འདི་ག་ལ་དེ་རྒན་ལགས་ཀྱིས་ར་ཡིན་ད་ཡིན་ལབ་གི་འདུག་དེ་འདི་ག་ལ་དེ་ད་དགེ་རྒན་ཚང་མས་རིམ་པ་བཞིན་དུ་ང་ཚོ་ད་ས་གནས་ཨོ་སི་ཊན་ཌི་གི་ཅིག་རྗེས་རང་གང་བདེ་ལ་སློབ་ཁྲིད་བྱེད་ཕྱོགས་ཀྱི་རྣམ་པ་དེ་དྲ་རྒྱའི་སྒང་ནས་ད་རྒན་ལྷག་པ་ཚེ་རིང་ལྟ་བུ་ཡིན་ན་འདི་འཛིན་གྲྭ་གསུམ་པ་ལ་ནི་དྲ་རྒྱ་སྒང་གི་ཁྲིད་ཀྱི་ཡོད་རེད། དེ་མ་ཡིན་པའི་སྔོན་འགྲོ་དང་པོ་འཛིན་གྲྭ་གཉིས་ཀྱི་འགན་འཁུར་ནས་ནི་དྲ་རྒྱ་སྒང་གི་ད་དུས་ཚོད་གཏན་འབེབས་བྱས་ནས་བདུན་ཕྲག་གཅིག་གི་ནང་ཆུ་ཚོད་གཅིག་ཉི་མ་གཅིག་དང་ཉི་མ་གཉིས་དེ་འདྲའི་གི་དུས་ཡུན་གྱི་རིང་གང་ཆུ་ཚོད་གང་འཚམ་ཟིག་བེད་སྤྱོད་བཏང་ནས་དྲ་རྒྱའི་སྒང་གི་ཨ་ནི་དེ་འདྲ་བྱས་ནས་བོད་ཡིག་སློབ་ཁྲིད་བྱས་ནས་ད་ད་ལྟ་ད་ཁོ་རང་གི་ཅིག་འཛིན་གྲྭ་གི་སློབ་ཚན་ནང་གི་རིམ་པ་དེ་ར་སློབ་དེབ་ལྟ་བུ་ཡིན་ན་ཁྲིད་ཚར་ཤག་དེ་ནས་ཁྲིད་ཚར་ནས་ད་ད་ལྟ་བསྐྱར་སྦྱོང་བྱེད་བཞིན་པའི་སྒང་རེད། ད་ནང་བཞིན་གྱི་ད་ཕ་མ་གི་ནང་ནས་ན་ཕ་མ་དེ་ཟིག་ནས་ད་གཞོགས་འདེགས་བྱེད་མཁན་གྱི་ཕ་མ་ད་ཧ་ཅང་གི་བརྒྱ་ཆ་གི་མང་པོ་ཅིག་ཨ་ནི་ཡང་ད་རེ་ཟུང་ཞིག་ག་དཀའ་ངལ་འཕྲད་གི་འདུག་ར། ཡིན་ན་ཡང་ད་ཕ་མ་དེ་ཚོ་ཡང་དཀའ་ངལ་འཕྲད་ཡ་དེ་ཡང་ཁོ་ཚོ་ལ་རྒྱུ་མཚན་ཅིག་ཡོད་དུས་ན་ད་ང་ཚོས་ད་ནང་བཞིན་ལྷོད་ལྷོད་བྱས་ནས་ཡང་ཁོ་ཚོ་མཉམ་དུ་དོ་སྣང་སྤྲད་རོགས་བྱེད་ཟེར་ན་གི་ར་ཡང་དེ་ནས་འབྲེལ་བ་བྱས་ནས་སྐད་ཆ་བཤད་ཡ་དེ་འདྲ་བྱེད་ཀྱི་ཡོད་ཐབས་ཤེས། དེ་ནས་ད་གཞན་དེ་མ་ཡིན་པའི་ཨ་ནི་ད་འཛིན་གྲྭ་གཞན་དག་ང་ཚོ་མཚོན་པ་ན་འདུ་བ་ནི་འཛིན་གྲྭ་གསུམ་པ་ད་རྒན་ལྷག་པ་ཚེ་རིང་གི་འགན་འཁུར་དགོས། ད་འཛིན་གྲྭ་དྲུག་པ་གི་དགེ་རྒན་ལྟ་ན་ད་རྒན་ཕུན་ཚོགས་དབྱངས་ཅན་ལགས་ར་མོ་རང་གི་ངོས་ནས་ཡང་ཅི་ན་དྲ་ཐོག་ནས་དྲ་ཐོག་བརྒྱུད་ནས་ཁྲིད་ཡ་དང་དེ་འདྲ་བྱས་ནས་ད་ཅི་ན་ག་རེ་ཟེར་སློབ་ཚན་འདྲ་ད་ཀློག་དེབ་གང་ནས་ན་ཡང་མང་ཆེ་ཞིག་ད་ཁྲིད་ཚར་ཞིག་ད་རེད། སློབ་ཚན་གཅིག་དང་གཉིས་མ་གཏོགས་ལྷག་མི་འདུག་ད་དེར་མོ་གང་མགྱོགས་མགྱོགས་ཁྲིད་ཚར་གི་རེད་ཟེར་ན་ཡང་དེ་འདྲ་ལབ་སོང་། དེ་མ་ཡིན་པའི་ད་རྒན་ཕུན་ཚོགས་ལྟ་བུ་ད་འཛིན་གྲྭ་གཉིས་པ་རེད། འཛིན་གྲྭ་དང་པོ་རེད། ད་ ད་ག་ནང་བཞིན་གྱི་དགེ་རྒན་ཚང་མས་ཨ་ནི་དྲ་ཐོག་བརྒྱུད་ནས་ཁྲིད་ནས་དེ་འདྲའི་ད་སློབ་ཚན་དྲ་ཐོག་བརྒྱུད་ནས་ཁྲིད། ཨ་ནི་དྲ་ཐོག་ངོས་ནས་ད་སློབ་བརྒྱུད་ནས་སློབ་ཚན་ཁྲིད་ནས་ཀློག་དེབ་ཚང་མ་ཁྲིད་ཚར། ཨ་ནི་བསྐྱར་སྦྱོང་ཡང་དང་ཡང་དུ་བསྐྱར་སྦྱོང་བྱས། ཨ་ནི་བདུན་ཕྲག་རེ་རེ་བཞིན་དུ་གཟའ་ཉི་མ་ལྟ་བུ་རེ་ཞིག་ནང་སྦྱོང་བསྐུར། དྲ་ཐོག་ནས་ཆུ་ཚོད་1་ཟིག་རིང་གང་ཨ་ནི་སློབ་ཁྲིད་བྱེད་དེ་འདྲ་བྱེད་ཀྱི་འདུག་དེ་མ་ཡིན་པའི་ད་སྔོན་འགྲོ་དང་པོ་ལྟ་བུ་ཡིན་ན་ཡང་ད་ག་རང་རེད། རྒན་ལགས་པ་ཚེ་རིང་རེད། སྔོན་འགྲོ་གཉིས་པ་ལྟ་བུ་ཡིན་ན་ཡང་ད་རྒན་སྒྲོལ་མ་ལས་རྒན་བསོད་ནམས་རེད། རྒན་བསོད་ནམས་དབྱངས་ཅན་ལྟ་བུ་ཡིན་ན་ཡང་ད་ག་རང་ཁྲིད་ཀྱི་འདུག་ད་ང་ཚོ་ས་གནས་ཨོ་སི་ཊན་གྱི་དགེ་རྒན་ཚང་མས་དྲ་ཐོག་བརྒྱུད་ནས་ཨ་ནི་ད་སློབ་ཚན་ཁྲིད་ནས་སློབ་ཚན་དེ་ཚོ་ཁྲིད་ཚར། ཨ་ནི་བསྐྱར་སྦྱོང་བྱེད་བཞིན་པ་འདི་ཞིག་རེད། ད་དེ་ན་ཅིག་ད་སང་སྒོ་བརྒྱབ་བཏང་ན་ཡང་ཅིག་ཞེ་དྲག་གི་ཅིག་སློབ་ཁྲིད་བྱེད་ཕྱོགས་རྣམ་པའི་སྒང་ལ་གྱོང་གུན་འགྲོ་ཆེན་པོ་དེ་འདྲའི་ཐེབས་མི་འདུག་དེ་ལྟ་ན་ཨ་ནི་དགེ་རྒན་དང་ཨ་ནི་དེ་ད་སྒང་གི་ཅིག་ཐབས་ལམ་སྟོན་མཁན་གྱི་རྒན་ལགས་པ་ཚེ་རིང་ལྟ་བུ་ཡིན་ན་འདྲ། ཨ་ནི་ཚང་མ་ལ་ཐུགས་རྗེ་ཆེ་ཞུ་ཡིན། འོ་ལགས་སོ། ཨ་ནི་ཨོ་སི་ཊན་འཇམ་དབྱངས་བློ་འཕེལ་སློབ་གྲྭའི་སློབ་སྤྱི་བསོད་ནམས་བཟང་ལགས་ཐུགས་རྗེ་ཆེ། ད་ད་ལྟ་ང་ཚོ་ས་གནས་སྦུ་རུ་ས་འཇམ་དབྱངས་བློ་འཕེལ་སློབ་གྲྭའི་ཨ་ནི་རྒན་ལྷག་ཆུང་ལགས་ཀྱིས་ཨ་ནི་ད་རེས་ཀྱི་ད་ཛ་དྲག་གི་གནས་སྟངས་འདིའི་སྐོར་སློབ་ཚན་ཚུགས་མ་ཐུབ་པའི་རིང་ལ་ཡང་རྒན་ལགས་ཀྱིས་སློབ་ཚན་ཁྲིད་སྟངས་འདི་ག་འདྲ་ག་འདྲ་གནང་གི་ཡོད་པ་འདིའི་ཐོག་ལ་ཡང་ངོ་སྤྲོད་ཞིག་གནང་རོགས་གནང་། རྒན་ལྷག་ཆུང་། ལགས་སོ་རྒན་ལགས། ནས་རྒན་ལྷག་པ་ལགས་གཙོས་པའི་ཨ་ནི་རྣམ་པ་ལྷན་རྒྱས་ཚོ་ཚང་མ་ལ་འཚམས་འདྲི་ཞུ་ཡ་བྱེད། ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི་དེ་དང་ད་དེ་རིང་ད་ང་རང་ཚོ་དེ་ནས་མ་རྒན་ལྷག་པ་ལགས་གཙོ་སྐྱོང་འོག་ལ་ད་ང་རང་ཚོ་ད་ང་རང་འདྲ་བོ་ཆ་བཞག་ན་ད་ད་ལྟ་ང་རང་ཚོ་ཏོག་དབྱིབས་ནད་དུག་དེ་རྐྱེན་ང་རང་ཚོ་སློབ་གྲྭ་ཁག་ད་ང་རང་གི་འཛིན་གྲྭའི་ཕྲུ་གུ་དེ་ཚོ་སློབ་ཚན་ཁྲིད་སྟངས་དེ་ཚོ་ག་འདྲས་ཁྲིད་ཡོད་མེད་སྐོར་ལ་བཤད་ཤིག་ད་ང་རང་འདྲ་བོ་ཆ་བཞག་ན་ད་ངའི་འཛིན་གྲྭའི་ནང་ལོགས་ལ་ཕྲུ་གུ་11་ཡོད། ད་ང་འཛིན་གྲྭ་གཉིས་པ་སྨད་ཆ་དེ་ཁྲིད་བསྡད་དགོས་ཡོད་རེད། ད་ང་རང་ཚོ་ས་གནས་སྦུ་རུ་སེལ་སོང་ཙང་དང་པོ་དེ་ལ་ད་དང་པོ་ཅིག་ཐོག་མར་དེ་ད་ང་རང་གི་འཛིན་གྲྭའི་ཕྲུ་གུ་དེ་ག་ལ་བསྐྱར་སྦྱོང་བྱས་ཏེ་ཡིན། ད་ང་རང་སྤྱིར་བཏང་སློབ་དེབ་ཆ་ཚང་བསླབ་ཚར་རེད། ཡིན་ནའི་བསྐྱར་སྦྱོང་བྱས་ཡིན། ཨ་ནི་བསྐྱར་སྦྱོང་བྱས་ནས་ད་བསྐྱར་སྦྱོང་བྱས་ནས་ལས་ད་ཉི་མ་རྟག་པར་བསྐྱར་སྦྱོང་བྱས་བསྡད་ན་ད་བྱས་ཚར་ས་མི་འདུག་དེ་ཡིན་ད་ད་སོ་སོའི་ངོས་ནས་སློབ་ཚན་གསར་པ་དེ་འདྲའི་མཁོ་སྒྲུབ་བྱས་དྲ་རྒྱའི་ནང་ལ་ད་ག་ས་ག་ནས་ཕྱོགས་བསྡོམས་བྱས་ཏེ་ཅིག་དཔེ་འདྲ་བོ་ཆ་བཞག་པ་ཡིན་ན་ད་ཅིག་ང་ཚོ་ལ་རྣམ་དབྱེ། རྣམ་དབྱེ་གཉིས་པ། རྣམ་དབྱེ་གསུམ་པ། རྣམ་དབྱེ་བཞི་པ། ད་དེ་འདྲ་རྣམ་དབྱེ་ནང་ནས་གལ་ཆེ་ཆེ་དེ་ཚོ་ཚིག་དེ་ཚོ་ཚུར་གཏོང་། ཨ་ནི་ཟུར་ལ་ཚུར་གཏོང་བྱས་ཁོ་རང་ཚོ་ལ་མར་འདུག་བྱས། ཨ་ནི་ང་རང་གི་ཕ་མ་ཚོ་ལ་ལས་འདུག་སེ་མར་ཞུ་ཡ་བྱུང་། ད་ད་རིང་གི་ཏོག་དབྱིབས་དེ་གཅིག་ནས་བྱས་ན་འཛམ་གླིང་ཁྱོན་ཡོངས་ད་ང་རང་ཚོ་ཚང་མ་ལོ་ལ་གྱོང་གུད་ཆེན་པོ་ཞེ་པོ་ཅིག་རག་ཡོད་རེད། ཡིན་པའི་ནང་ལ་ང་རང་ལ་ཆ་མཚོན་པ་ན་ད་རེས་ཏོག་དབྱིབས་ན་ཚ་དེའི་རྐྱེན་པས་ངའི་འཛིན་གྲྭའི་ཕྲུ་གུ་དེ་ག་ལ་ཁེ་ཕན་ཞེ་པོ་བྱུང་སོང་བསམ་བསམ་རེད་དྲན་སོང་ལབ་ཡིན། གང་ཡིན་ཟེར་ན། ནམ་རྒྱུན་ཡིན་ན་ང་ཚོ་སློབ་ཚན་བདུན་ཕྲག་གཅིག་ལས་ཀ་དེ་ཉི་མ་གཅིག་ལས་ཡོད་མ་རེད། གཟའ་ཉི་མ་གཅིག་ལས། ཡིན་ཙང་ང་རང་གི་འཛིན་གྲྭའི་ཕྲུ་གུ་དེ་ག་ལ་ངས་ཉི་མ་རྟག་པར་རེ་བཞིན་སློབ་ཚན་ཁྲིད་བསྡད་པ་རེད། གཟའ་ཟླ་བ་ནས་བྱས་རྗེས་གཟའ་ཉི་མ་བར་དུ། དེ་ནས་ཉི་གཟའ་སྤེན་པ་ངས་གུང་སེང་བཞག་གི་ཡོད་མ་གཏོགས་ཅིག་ཉི་མ་རྟག་པར་ངས་སློབ་ཚན་ཁྲིད་བསྡད་པ་ཡིན། སློབ་ཚན་ཁྲིད་རྗེས་དཔེ་ཆ་བཞག་ན་དེ་རིང་ངས་ནང་སྦྱོང་ཅིག་བསྐུར་བ་ཡིན་པ་ཡིན་ན། དེ་རིང་ཉིན་གུང་ནང་ཞོགས་པའི་ནང་སྦྱོང་བསྐུར་བ་ཡིན་ན། ཨ་ནི་ཁོ་ཚོ་ཚང་མ་ལ་དགོང་དག་ཚུར་བཏང་ཡོང་། དགོང་དག་བཏང་ནས་ཞོགས་པ་ངས་དེ་རིང་དེ་གའི་དགོང་དག་ཞུ་དག་བྱས་དོར་འཇུག་བྱས་དེ་གའི་ཕར་བཏང་བཏང་ཚར་ནས། རང་ཅག་ཁོང་ཚོ་དུས་དེ་ང་རང་གི་དེ་རིང་ཡང་ནང་སྦྱོང་གསར་པ་དེ་གའི་ཕར་བཏང་། འོ་དེ་འདྲས་བྱས་རྗེས་ཨ་ནི་ད་དུང་དེ་དཔེ་ཆ་བཞག་ན་ང་ལྷག་དཀར་འདྲ་བོ་ཅིག་ང་ཚོ་ལྷག་དཀར་ལ་ངས་དམིགས་བསལ་ག་རེ་བཅུག་ཡོད་ཟེར་ན། ལྷག་དཀར་སྲུང་བརྩི་ཞུ་ཡ་དང་ཨ་ནི་ཅིག་ལྷག་དཀར་གྱི་སྐོར་ལ་ག་དེ་ད་ང་རང་ཚོ་ཅིག་སྙན་རྩོམ་དེ་འདྲས་རེད། དེ་འདྲས་ཕྲུ་གུ་དྲ་རྒྱའི་ནང་ལོགས་ནས་ཕྲུ་གུ་ཅིག་བང་སྒྲིག་བྱས་རྗེས་ཕྲུ་གུ་ལ་ག་དེ་ཡི་གེ་ཀློག་ཡ། ད་ངས་ག་རེ་ཤུགས་རྒྱག་དགོས་ཟེར་ན། བྲི་ཀློག་གཉིས་ཀས་ང་ཚོ་དྲ་རྒྱའི་ནང་བྲི་ཡ་གཅིག་པོ་མ་ཡོང་བྱས་ཀློག་ཡ་ལ་ང་ཚོ་ཤུགས་རྒྱག་དགོས་བྱས་ཏེ། ཨ་ནི་ཀློག་ཡ་དེ་ཚོ་གཉིས་ནས་ཉི་མ་གཅིག་དཔེ་ཆ་བཞག་ན་སང་ཉིན་ལྷག་དཀར་ཡིན་ན་དེ་རིང་གཟའ་མིག་དམར་དགོང་དག་ནས་སང་ཉིན་འདིའི་སྒང་ལ་ཀློག་དགོས་ཡོད་ད་ཟེར་གྱི་བརྗོད་གཞི་ཞིག་ཕར་བཏང་། ཨ་ནི་ཁོང་ཚོ་བཏང་དུས་ཙམ་པ་ལ་ཕ་མ་ཚོ་གིས་ཡིན་གཅིག་མིན་གཅིག་རོགས་པ་བྱེད་རོགས་བྱེད། ཕ་མ་ཚོ་སོ་སོའི་ཕྲུ་གུ་ད་ཅིག་སང་ཉིན་ཀློག་དགོས་དུས་ཙམ་པ་ལ་རོགས་པ་བྱེད་ཀྱི་འདུག་བ། ཕ་མ་ཚོ་གིས་ཕ་རོགས་ཕ་རོགས། སོང་ཙང་ད་རིང་གི་ཕ་མ་ཚོ་ལ་ལས་དངོས་གནས་དྲང་གནས་ཀྱི་ཤུགས་ཞེ་དྲག་བརྒྱབ། ནམ་རྒྱུན་འདྲ་བོ་ཆ་བཞག་ན་ང་གཟའ་ཉི་མ་ལ་སློབ་ཚན་ཁྲིད་བསྡད་དུས་ནང་སྦྱོང་བསྐུར་ཡིན་ན། ཕྲུ་གུ་དེ་ཚོ་ནང་སྦྱོང་བསྐུར་དུས་ཙམ་པ་ལ་ཕྲུ་གུ་100་ནས་80%་ཙམ་ཅིག་ནང་སྦྱོང་ཁྲིད་ཡོད་ན་ཀྱང་གཅིག་གཉིས་དེ་འདྲ་ཅིག་ནང་སྦྱོང་མ་ཁྲིད་པ་དེ་འདྲ་ཆགས་ཀྱི་འདུག་བ། འདི་ག་རེ་ཟེར་ན་ཕ་མ་ལས་ཀ་འདྲ་བོ་ཕྱིན་ཨ་ནི་དེ་འདྲ་བྱས་རྗེས་ལྷག་འགྲོ་གི་ཡོད་བསམ་གྱི་འདུག་ར། ད་ཡིན་པ་ན་ད་རེས་དྲ་རྒྱ་བརྒྱུད་དེ་སློབ་ཚན་ཁྲིད་བསྡད་དུས་ཙམ་པ་ལ་ཡང་ག་དེ་ག་རེ་ཁེ་ཕན་འདུག་ཟེར་ན། ད་ངས་དྲ་རྒྱའི་ནང་ལོགས་ལ་མར་ཚང་མ་བཏང་གི་ཡོད་ར། བཏང་དུས་ཙམ་པ་ལ་ཨ་ནི་ཅིག་ཕ་མ་ཚོའི་ངོས་ནས་ཡིན་ན་ལས་ཨོ་ད་ངས་ཅིག་ཤུགས་ཅིག་མ་རྒྱག་ན་ནི་མི་སེ་ཕྲུ་གུ་དེ་འདྲའི་འདྲ་བོ་ཅིག་བྲིས་ཡོང་གི་འདུག་མི་སེ་ཕྲུ་གུ་ཕ་མས་རོགས་པ་དེ་འདྲ་བྱེད་ཀྱི་འདུག་ད་ངས་རོགས་པ་ཅིག་མ་བྱས་པ་ཡིན་ན། ཡོང་ས་མ་རེད་ཨ་བསམ་གྱི་ཡོད་ས་བསམ་བསམ་རེད། ང་རའི་བསམ་བློ་ནང་དེ་འདྲ་རེ་བྱུང་ཨ། དེ་འདྲ་ཞིག་ཙམ་པ་འབྲེལ་མཐུད་ཀྱི་རྣམ་པའི་བཟོ་ག་རེ་བྱས་རྗེས་ཕྲུ་གུ་དངོས་གནས་དྲང་གནས་ང་རའི་མིག་གི་མདུན་ག་ར་ལ་ཡིག་གཟུགས་རེད་ཅིག་དག་ཆ་རེད་ཅིག་ད་ང་ཚོ་འགྲོ་སྟངས་འགྲོ་ཚུལ་དུ་ཧང་སང་ཡག་གི་ཡག་པོ་རེ་ཆགས་བསམ་པའི་འདི་ཅིག་ང་རང་གི་ལས་ཅིག་དུས་རྒྱུན་དུ་ཅིག་ཕར་ཅིག་ཕ་མ་ཅིག་འབྲེལ་བ་ཡིན་རྒྱུ་དེ་ཚོ་ལ་ཡར་རྒྱས་འགྲོ་གི་འདུག་ག་འདྲ་འདུག་ཟེར་ཨ་འདི་དཔེ་ཡག་པོ་འགྲོ་གི་འདུག་ཕྲུ་གུ་དེ་ཚོ་ལས་ ཁོ་རང་ཚོ་དོ་སྣང་བྱས་ཏེ་ཅིག་བྱེད་ཀྱི་འདུག་མ་བྱས་པ་ཡིན་ན་སང་ཉིན་དེ་ལ་དེ་དེ་རིང་ཁོ་རང་ཚོ་དེ་ངས་དེ་ནས་མ་བསྐུར་ཤིང་མ་བྱས་པ་ཡིན་ན་སང་ཉིན་མི་ཚང་མ་སྤུ་གུ་བཏང་ཡོང་དུས་ཙམ་པ་ལ་སོ་སོའི་སྤུ་གུ་དེ་ལ་ལྷག་བསྡད་ཀྱི་རེད་བ། དེ་ཡིན་དུས་ཙམ་པ་ལ་དེ་ཡག་པོ་ཞེ་པོ་ཅིག་བྱུང་སོང་བསམ་སོང་རེད། ཅིག་འགྲན་བསྡུར་གྱི་རྣམ་པའི་ཐོག་ནས་འདི་འདྲའི་ཕྱོགས་གཅིག་ནས་བསམ་བཏང་དུས་ད་ངས་ཁ་སང་ངས་འདི་འདྲའི་ནང་ལ་ང་རང་གི་སློབ་ཚན་ཁྲིད་སའི་ཕ་མ་ཚོ་འདི་ལ་ད་ད་ལོ་སྐད་གཉིས་གྲོགས་འཆར་བྱས། ངའི་འཛིན་གྲྭའི་སྤུ་གུ་ཚོ་འདི་ལ་ག་དེ་ད་ཅིག་བོད་ཡིག་བསླབ་ཡ་དེ་ཡག་པོ་ཞེ་དྲག་བྱུང་སོང་། གང་ཡིན་ཟེར་ན་ད་ཅིག་ནམ་རྒྱུན་ཡིན་ན་གཟའ་ཉི་མ་གཅིག་ལས་ཡོད་མ་རེད། ད་རིང་ཡིན་པ་ཡིན་ན་ཏོག་དབྱིབས་ན་ཚ་དེ་རྐྱེན་པས་ཕ་མ་ཚང་མ་ནང་ལོགས་ལ་བཞུགས་བསྡད་ཡོད་རེད། ཨ་ནི་ང་རང་འདྲ་བ་ཡིན་ན་ལས་ནམ་རྒྱུན་ལས་ཀ་འགྲོ་བསྡད་དགོས་རེད། དེ་གུང་སེང་སོང་ཙང་ཨ་ནི་གཟའ་སྤེན་པ་ཙམ་མ་ཤོད་ཅིག་ལ་བདུན་ཕྲག་གཅིག་ལ་ཉི་མ་དྲུག་ཆ་ཚང་སྐོར་ངས་བོད་ཡིག་སློབ་ཚན་ནང་ལས་བསྐུར་གྱི་ཡོད་རེད། ཀློག་བཅུག་གི་ཡོད་རེད། བྲིས་བཅུག་གི་ཡོད་རེད། དེ་སོང་དུས་ཙམ་པ་ལ་ཡར་རྒྱས་ཧང་སང་ཡག་པོ་འགྲོ་བསམ་བསམ་རེད་ཅིག་ད་ཕ་མ་ཚོ་གི་ལས་ཞུ་གི་འདུག་པས། ང་རས་འདུག་ལྟ་དེ་དུས་ནམ་རྒྱུན་གྱི་ཅིག་སྔོན་མ་གི་ཡིག་གཟུགས་དང་ད་ལྟའི་གི་དེ་ཤུགས་དང་ཡིག་གཟུགས་དང་ལྟ་དུས་ཙམ་པ་སྤུ་གུ་དཔེ་དེ་ཡག་རུ་ཞེ་པོ་ཅིག་ཕྱིན་ཤག་ཨ་ནི་དམིགས་བསལ་གྱི་ཅིག་ཚིག་གྲུབ་བཟོ་ཡ་དང་དེ་ཚོ་ཚང་མ་ལོ་དེ་ཚོ་ཚང་མ་ང་རང་གི་འཇོན་འཇོན་དེ་འདྲ་གལ་རེད་བསམ་གི་འདི་གང་ཡིན་ཟེར་ན་ཕ་མ་ཚོ་གི་རྒྱབ་སྐྱོར་ཤུགས་ཆེན་པོ་ཞེ་པོ་ཅིག་སྤྲད་རེད། ཕ་མ་ཚོ་གི་ཅིག་སྤུ་གུ་ཨ་ནི་སྤུ་གུ་གཞན་པ་ཚོ་ཚོ་ཅིག་བཏང་ཡོང་དུས་ཙམ་པ་ལ་ད་སོ་སོའི་སྤུ་གུ་ལ་ཅིག་མ་ལབ་ན་ཡོང་ས་མ་རེད། ད་ཕ་མ་ཚོ་དངོས་གནས་དྲང་གནས་ཀྱི་རྒྱབ་སྐྱོར་ཤུགས་ཆེན་པོ་ཞེ་པོ་ཅིག་གནང་། དེ་བྱས་ནས་ད་རེས་ང་རང་གི་འཛིན་གྲྭའི་དམིགས་བསལ་གྱི་ཕ་མ་ཚོ་ལ་ཡང་ད་ཐུགས་རྗེ་ཆེ་ཞུ་ཡ་ཡིན། དངོས་གནས་ཕ་མ་ཚོ་གི་དངོས་གནས་ད་སོ་སོ་ང་རང་གི་ལས་ལས་མ་ཕ་མ་ཚོ་ལ་ཡང་ད་ང་ཚོ་གི་ཅིག་ཚང་མ་ལོ་ཧ་རོ་བ་རོ་ང་གཅིག་པོ་གི་ཅིག་བྱས་དེ་ལས་འཇོན་ཡ་ཡོད་མ་ཚང་མ་ལོ་ཧ་རོ་བ་རོ་བྱེད་རོགས་ཅེས་ཞུ་ནང་བཞིན་གྱི་ཁོ་རང་ཚོ་གི་ཧ་རོ་བ་རོ་རྒྱབ་སྐྱོར་གནང་ཚེ་འདིར་ཐུགས་རྗེ་ཆེ་ཞུ་ཡ་དང་། ཨ་ནི་དམིགས་བསལ་ཡང་འཛིན་གྲྭའི་ནང་ནས་སྤུ་གུ་སྐྱེས་སྐྱོ་བ་ཚོ་ཚོར་ངས་ག་རེ་བྱེད་དགོས་ཟེར་ན་ཟུར་ལ་ད་སྐད་འཕྲིན་ནང་ལོགས་ཚོགས་པའི་ནང་ལོགས་ལ་ཅིག་ཁྲིད་བསྡད་པ་ཡིན་ན་ཡང་ཁོ་རང་ཚོ་དམའ་བོ་ཉག་དམའ་བོ་རེ་ཞིག་ཡོང་ས་རེད་བསམ། ད་ཕ་མ་ཚོ་སྤུ་གུ་ཚང་ངས་ཟུར་ལ་ཁ་དེ་ཁོ་རང་ཚོ་ལ་ཁ་དེ་ཅིག་ཡང་ནང་ཅིག་སློབ་ཚན་འདི་འདྲས་མ་རེད་ད་འདི་འདྲས་རེད་ད་ཟེར་ཡ་དེ་འདྲས་ད་ཨ་ནི་ཅིག་སློབ་སྟངས་དེ་འདྲས་ཡང་སྤུ་གུ་སྐྱོ་བ་ཚོ་ཚོ་ལ་ཟུར་ཟུར་ལ་ཁ་དེ་ཅིག་ཁྲིད་ཡ་རེད། ཨ་ནི་འོ་འདི་འདྲས་འདྲ་བོ་འདི་འདྲས་ཞིག་ད་གཟའ་སྤེན་པ་དེ་ལ་ད་སློབ་ཚན་ཁྲིད་ཀྱི་མེད། གཟའ་སྤེན་པ་ད་གུང་སེང་ཡིན་ཟེར་གཞན་མ་གཏོགས་ཅིག་ལ་ཆ་ཚང་རེ་ཅིག་ད་དུས་ཚོད་ནང་ནང་ཆོས་བསྐུལ་བསྡད་ཡོད། འོ་དེ་འདྲས་རེ་ཞིག་ཡིན་ད། ལོ། ཨ་ནི་ད་ལྟ་ས་གནས་བུ་རུ་ས་འཇམ་དབྱངས་བློ་འཕེལ་སློབ་གྲྭའི་ཨ་ནི་རྒན་ལགས་གཞུང་ལགས་ཀྱིས་ད་ད་ལྟ་ས་གནས་བུ་རུ་ས་གི་ཨ་ནི་སློབ་ཕྲུག་ཚོའི་ཨ་ནི་སློབ་ཚན་གྱི་ཁྲིད་སྟངས་ཐོག་ལ་ཡ་གནས་སྟངས་དེ་ངོ་སྤྲོད་ཡག་པོ་གནང་སོང་། ད་འདིའི་རྗེས་ལ་ཡ་ད་ང་ཚོ་བོད་ལྗོངས་བོད་ཀྱི་ཆོས་རིག་འཛིན་སྐྱོང་ཁང་གི་སྤྱི་ཁྱབ་འགན་འཛིན་འཇིགས་མེད་ལགས་ཀྱིས་ད་ད་ལོའི་ལོ་འདི་ནང་ལ་ང་ཚོ་ད་ས་གནས་ཁག་དྲུག་གི་སློབ་གཙོ་ཐུན་མོང་གི་ད་ང་ཚོ་བྱེད་སྒོ་ཁག་ཅིག་གཉེར་ཡ་དེ་ཁག་ཁ་ཤས་ཤིག་ཡོད་རེད། དེའི་ཐོག་ལ་ཡ་ད་ལོ་གི་ད་ནད་ཡམས་འདི་ནད་རིམས་འདི་རྐྱེན་པས་ཨ་ནི་ཅིག་དོ་ཕོག་ག་རེ་ག་རེ་འགྲོ་ཡོད་རེད། དེའི་སྐོར་ལ་ཡ་ངོ་སྤྲོད་ཞིག་གནང་རོགས་གནང་། ལགས་སོ། ད་ད་ལོ་2020ཐམ་པའི་ལོ་ད་ལྟ་སློབ་གྲྭ་ཚོགས་མ་ཐུབ་འདི་ད་ང་ཚོ་གི་དཀའ་ངལ་ཆེ་ཤོས་ཅིག་རེད། དེ་མ་ཡིན་པའི་ད་ལྟ་ཅིག་སྤྱིའི་ཆ་ནས་ད་2020ཐམ་པའི་ལོ་ཆོས་རིག་འཛིན་སྐྱོང་ཁང་གི་ད་ཅིག་གཏན་ལ་ཕབ་བྱ་རྒྱུ་ད་ལྟ་བྱེད་སྒོ་ཁ་ཤས་ཅིག་ཡོད་རེད། གཅིག་དེ་ད་སྤྱི་ཟླ་5པའི་ཚེས་པ་6ཉིན་མོ་འགན་འཛིན་ལྷན་ཚོགས་ཀྱི་ཚོགས་འདུ་ལབ་ནས་ད་ཅིག་ལོ་རྟག་པར་ཞིག་འགན་འཛིན་ལྷན་ཚོགས་ཚོགས་དེ་དེ་གི་ཚོགས་འདུ་དེ་ཚོགས་མ་ཐུབ་ཡ་རེད། སྤྱི་ཟླ་5པའི་ཚེས་6དེ་རེད། ཨ་ནི་སྤྱི་ཟླ་6པ་གི་ཚེས་28དེ་ལ་ནི་ཆོས་རིག་འཛིན་སྐྱོང་ཁང་ལོ་11འཁོར་བའི་ད་ཅིག་མཛད་སྒོ་ཅིག་ཡོད་རེད། དེ་དང་ནི་སྐྱབས་མགོན་རིན་པོ་ཆེ་འཁྲུངས་སྐར་གཏོང་རྒྱུ་དེ་ལ་ད་ད་ལོ་ཕྱིར་འགྱངས་ཅིག་གི་ཐུབ་པ་ཅིག་རེད། དེ་མ་ཡིན་པའི་ད་ཅིག་ལོ་རྟག་པར་ཞིག་ང་ཚོ་ཟབ་སྦྱོང་ལ་ནི་ཅིག་ཡར་སེང་བོད་ཀྱི་རིག་གཞུང་ཟབ་སྦྱོང་ལ་ནི་ད་ཅིག་ཐེངས་11པ་དེ་ནི་ད་ལོ་སྤྱི་ཟླ་7པ་གི་ཚེས་6ནས་12བར་དུ་ཚོགས་ཡ་དེ། དེ་ཡང་ད་ལོ་ཅིག་ཚོགས་མ་ཐུབ་པ་དེ་འདྲའི་ཕྱིར་འགྱངས་ཅིག་གི་ཐུབ་པ་རེད། དེ་དང་འབྲེལ་བའི་ད་ད་ལྟ་ཅིག་ཆོས་རིག་འཛིན་སྐྱོང་ཁང་གི་ད་ཅིག་ཤེས་ཡོན་འགན་འཛིན་དང་ད་ཅིག་ཁོ་རོགས་པ་ད་ཅིག་འགན་འཛིན་གཞོན་པ་གང་རུང་ཅིག་ནི་ས་གནས་ཅིག་སློབ་གྲྭ་ཁག་ལ་ནི་ལྟ་སྐོར་ཟླ་བ་རེ་རེ་ལ་ལྟ་སྐོར་འགྲོ་ཡ་དེ་ད་ད་ལོ་འགྲོ་མ་ཐུབ། ད་སྤྱིའི་ཆ་ནས་ཅིག་དཀའ་ངལ་བྱུང་དེ་རེད། ད་གཉིས་པ་ཆོས་རིག་འཛིན་སྐྱོང་ཁང་གི་གཅིག་གི་ད་ཅིག་ཡོང་འབབ་ལབ་དགོས་རེད་བ། ད་ཅིག་འགྲོ་སོང་གཏོང་ཡག་གི་ད་ཅིག་མ་རྩ་འདྲ་བོ་མ་སོང་ན་ཨ་ནི་ལོ་རྟག་པར་ཞིག་ཡང་ཅིག་ལོ་རེ་རེ་རེ་ནང་ལ་ཡང་འཆར་ཅན་གྱི་ཅིག་ཁ་ལག་བཙོང་ཡག་གི་རིགས་དང་དེ་འདྲའི་བྱེད་སྒོ་ཁ་ཤས་ཅིག་ལ་ཡང་ང་ཚོ་ད་ལོ་དཀའ་ངལ་ཆེན་པོ་ཞིག་འཕྲད་རེད། དཔེ་ཆ་བཞག་ན་སྤྱི་ཟླ་3པ་གི་ཚེས་23གི་ཉིན་མོ་ཨ་ནི་འདི་ལ་སློབ་གྲྭ་ཆེན་པོ་ཞིག་ཡོད་རེད། སློབ་གྲྭ་སློབ་འབྲིང་སློབ་མ་3000ཅན་པོ་ནང་ལོགས་ལ་ནི་ཅིག་ཁོང་ཚོ་ལོ་གཅིག་ལ་ནི་ང་ཚོ་ལ་ཅིག་དཔལ་འབྱོར་འདུ་འགོད་ཀྱི་ཆེད་དུ་ཁ་ལག་བཙོང་ཡ་རིགས་ཞིག་དེ་ཡང་ད་ལོ་མེད་པ་ཆགས་རེད། དེ་མ་ཡིན་པའི་ཐོག་ནས་སྤྱི་ཟླ་5པའི་གི་ཚེས་པ་1ཡིན་པ་ཡོད། དེ་ལ་ཡང་ཅིག་ད་ལྟ་བུ་རུ་སི་གི་ད་ལྟ་མོང་གོ་མ་རི་ལ་དེ་ལ་ཡང་ཅིག་མཛད་སྒོ་ཆེན་པོ་ཅིག་ཡོད་རེད། དེ་ཡང་ད་ལོ་མེད་པ་ཆགས་རེད། དེ་དང་འབྲེལ་བའི་ད་ཅིག་སང་ཉིན་སྤྱི་ཟླ་9པ་གི་བདུན་ཕྲག་དང་པོ་དེ་ལ་ནི་ཅིག་ཞི་བདེ་གི་མཛད་སྒོ་ལ་ནི་ད་སིད་ནི་ཁ་ལ་སི་ལ་ད་ཅིག་མི་100000སླེབས་ཡག་གི་དེ་འདྲའི་གི་བདུན་གཅིག་གི་མཛད་སྒོ་ཆེན་པོ་ཞིག་རེད། ད་དེ་ལ་ད་ང་ཚོ་ཅིག་ ཐེ་ཚོམ་འདྲ་བོ་ཐོག་ནས་ད་དེ་འདྲའི་གི་ཐོག་ནས་དེ་ཚང་མ་བཀག་པ་ཡིན་ན་ད་ཆོས་རིག་འཛིན་སྐྱོང་ཁང་གི་ལོ་གཅིག་གི་ཡོང་འབབ་ད་ཅིག་འགྲོ་སོང་གཏོང་ཡག་གི་ད་ཨ་མ་འདྲ་བོ་ཆེ་ཤོས་དེ་ད་ད་ལོ་དུས་སུ་ད་བྱུང་ར་བ། དེ་འདྲའི་འདྲ་བོ་ཞིག་རེད། དེ་ཅིག་དེ་ད་ཕྱོགས་གང་ཐད་ནས་ད་ལོ་གི་ད་ཅིག་གཅིག་གི་འཛམ་བུ་གླིང་ལ་དཀའ་ངལ་ཅིག་དང་ཨ་ནི་ཅིག་སྤྱིར་བཏང་ས་གནས་སྦེལ་ཇམ་འདྲ་བོ་མཚོན་པ་ན་ཅིག་གཞུང་གི་དཀའ་ངལ་ཅིག་མང་པོ་ཞིག་བཤད་བསྡད་ཀྱི་འདུག་ལྷག་པར་དུ་ཆོས་རིག་འཛིན་སྐྱོང་ཁང་ལ་མཚོན་པ་ཡིན་ན་ཨ་ནི་2020ཐམ་པའི་ལོ་ད་ད་ལྟ་བར་དུ་འདི་འདྲའི་གི་མ་ཡོང་པ་ཅིག་ཉམས་ཆག་ལ་ན་རེད། ཅིག་དཀའ་ངལ་དེ་དུས་སུ་ད་ལོ་དུས་སུ་འཕྲད་པ་ཅིག་རེད། དེ་ཕྱོགས་གང་ཐད་ནས་ད་ཅིག་ད་ལོ་ཆོས་རིག་འཛིན་སྐྱོང་ཁང་ལ་ཅིག་ད་ཅིག་དཀའ་ངལ་འདྲ་བོ་ཅིག་མ་སོང་ན་ཅིག་ད་ཆེན་པོ་ཅིག་དུས་སུ་འཕྲད་བསྡད་པ་དུས་སུ་རེད། ཡིན་ནའང་ད་ད་ལྟ་གོང་ནས་རྒན་ལགས་རྣམ་པ་གིས་གསུངས་པ་ནང་བཞིན་བྱས་པ་ན་ད་ཅིག་ས་གནས་ས་གནས་ཀྱི་ངོས་ནས་གི་ཅིག་ཁོ་རང་ཚོ་ལ་བབས་པའི་ཅིག་སློབ་ཚན་ཁྲིད་ཕྱོགས་དང་ནི་ཅིག་དྲ་ལམ་ཐོག་ནས་འགྲོ་ཡ་དང་འདི་འདྲའི་གི་ནང་སྦྱོང་སྤྲད་འདི་ཐོག་ལ་དཔེ་མི་སྲིད་པའི་དཀའ་ལས་བརྒྱབ་བསྡད་ཀྱི་འདུག་དེ་ཚོ་ཚང་མ་ལ་རྗེས་སུ་ཡི་རང་དང་ཐུགས་རྗེ་ཆེ་ཞུ་བ་ཡིན། འོ་ལགས་སོ་ཡ། ལགས་སོ། ཨ་ནི་ད་རིང་ད་ལྟ་ང་ཚོ་ལྡི་ལི་ཡ་ཨ་ནི་སྤྱི་ཁྱབ་འགན་འཛིན་འཇིགས་མེད་ལགས་བྱས། ཨ་ནི་ས་གནས་ཨན་ཊོ་བ་པིན་གྱི་འཇམ་དབྱངས་བློ་འཕེལ་སློབ་གྲྭའི་སློབ་སྤྱི་ལས་རོགས་གསུང་རབ་ལགས། ཨ་ནི་ས་གནས་ཨོ་སི་ཊན་འཇམ་དབྱངས་བློ་འཕེལ་སློབ་གྲྭའི་ཨ་ནི་སློབ་སྤྱི་བསོད་ནམས་མཚོ་ལགས་དང་། ད་ག་ནང་བཞིན་པའི་ང་ཚོ་བུ་རུ་ས་འཇམ་དབྱངས་བློ་འཕེལ་སློབ་གྲྭའི་རྒན་ལྷག་ཆུང་ལགས། ད་རིང་འདིར་ཕེབས་བྱས་ས་གནས་ཁག་གི་ཨ་ནི་ད་གནས་སྟངས་ཛ་དྲག་གི་དེའི་དབང་ལ་ཡ་ཨ་ནི་སློབ་ཁྲིད་བྱེད་ཕྱོགས་དང་དེ་འདྲའི་ཐོག་ལ་ཡང་ངོ་སྤྲོད་དཔེ་མི་སྲིད་པ་ཡག་པོ་གནང་སོང་། སྙིང་ཐག་པ་ནས་ཐུགས་རྗེ་གནང་ཞེས་ཞུ་བ་ཡིན། ད་རྩ་བའི་ད་རེས་ཀྱི་བརྙན་འཕྲིན་འདི་བརྒྱུད་བྱས་ད་ད་རེས་ཀྱི་ང་ཚོ་ཛ་དྲག་ཆེ་བའི་ཨ་ནི་གནས་སྟངས་འདིའི་འོག་ལ་ཡ་ད་མང་པོ་ཅིག་ལ་ཡ་ཆོས་ཕྱོགས་ཀྱི་ཡིན་ན་རེད། ཨ་ནི་སློབ་སྦྱོང་གི་ཐད་ལ་ཡིན་ན་རེད། མང་པོ་ཅིག་གིས་ད་ཅིག་གི་སྔར་ལས་ལྷག་པའི་དུས་ཚོད་གོ་སྐབས་ཅིག་རག་པ་རེད། ཡིན་དུས་མ་ད་འདི་ཡིན་དུས་མ་ང་ཚོ་ད་མ་འོངས་པའི་དུས་སུ་ཡིན་ནའི་ནི་ད་ཅིག་གི་གོ་སྐབས་འདི་དམ་འཛིན་གནང་བྱས་ཨ་ནི་ད་ལྟའི་ཆ་ལ་ད་ནད་ཡམས་འདི་ཡང་ན་ཅིག་གི་ག་ཟེར་ཐག་ཆོད་བྱས་ཨ་ནི་ཅིག་གི་རྩ་མེད་འདི་འདྲ་ཅིག་རྩ་བ་ཉིད་ནས་ཕྱིན་ཡོད་མ། བྱས་ཙང་འདི་ཡིན་དུས་མ་ངས་འདི་ལ་ཡ་ད་བརྙན་འཕྲིན་སྡེ་ཚན་གྱི་ལས་བྱེད་ཚང་མ་ལོག་གི་ཚབ་ཞུས་བྱས་ཨ་ནི་རྒན་ལགས་རྣམ་པ་ཚོ་ཡིན་ན་རེད། ཁྱིམ་བདག་ད་ག་ནང་བཞིན་གྱི་བོད་མི་ཚང་མ་ལོག་ལ་ཡ་ཨ་ནི་མུ་མཐུད་བྱས་ད་དུང་འདིའི་ཐོག་ལ་ཡ་ང་ཚོ་ཅིག་ཡིད་གཟབ་གནང་རོགས་གནང་ཅེས་ཞུ་ཡ་ཡིན། གང་ཡིན་ཟེར་ན་ང་ཚོ་ད་ལྟ་འདི་གནས་སྟངས་འདི་ཛ་དྲག་འདི་ད་དུང་མུ་མཐུད་བྱས་གནས་ཡོད་པའི་དུས་ཙམ་པ་མང་པོ་ཅིག་གིས་འདི་ལ་ཡ་འཕྲོད་བསྟེན་དང་ག་རེའི་ཐོག་ལ་ཡིན་ནའི་གཟབ་གཟབ་གནང་རོགས་གནང་། ལྷག་པར་དུ་ང་ཚོ་ཤེས་ཡོན་གྱི་སློབ་ད་ལྟ་འདིའི་ཐོག་ལ་ཡ་ད་མང་པོ་ཅིག་གིས་ད་ཕྱར་གྲུ་མཉམ་འདེགས་གནང་བསྡད་པ་དེ་མུ་མཐུད་བྱས་ང་ཚོ་སྦེལ་ཇམ་བོད་ཀྱི་ཆོས་རིག་འཛིན་སྐྱོང་ཁང་གི་སློབ་གྲྭ་དེ་ལ་ཡ་ཡར་རྒྱས་ཡོང་ཡ་དང་། ཨ་ནི་འདིའི་ཐོག་ལ་ཡ་འགན་འཛིན་རྣམ་པ་ཚོས་ཡིན་ནའི་སྔར་ལས་ལྷག་པའི་ཨ་ནི་ཅིག་གི་རྒྱབ་སྐྱོར་དང་ཐུགས་ཁུར་གནང་རོགས་གནང་ཅེས་ངས་འབོད་སྐུལ་ཞུ་གི་ཡོད། ད་རིང་ང་ཚོ་ད་དུས་ཚོད་ཀྱི་རྐྱེན་པས་ང་ཚོ་ད་རིང་གི་བཅར་འདྲི་ལེ་ཚན་འདི་ད་ག་མཚམས་བཞག་གི་ཡིན། ལེ་ཚན་རྗེས་མའི་ནང་ལོགས་ལ་ཡ་ད་ང་ཚོ་ས་གནས་ལུ་བིན་འཇམ་དབྱངས་བློ་འཕེལ་སློབ་གྲྭ་དང་ད་ག་ནང་བཞིན་པའི་གྷན་ཊི་འཇམ་དབྱངས་བློ་འཕེལ་སློབ་གྲྭ། བུར་ཇི་འཇམ་དབྱངས་བློ་འཕེལ་སློབ་གྲྭའི་རྒན་ལགས་རྣམ་པ་དང་སློབ་སྤྱི་ཁག་ཅིག་ཨ་ནི་གདན་འདྲེན་ཞུས་རྗེས་ང་ཚོའི་ལེ་ཚན་འདི་ནང་བཅར་འདྲི་ཞུ་གི་ཡིན། ད་རིང་རྣམ་པ་ཚོ་དུས་ཚོད་ནས་ཅིག་གི་འདོན་བྱས་ད་རིང་འདིར་ཕེབས་པ་ལ་ཡ་ངས་ཨ་ནི་སྦེལ་ཇམ་བོད་ཀྱི་ཆོས་རིག་འཛིན་སྐྱོང་ཁང་གི་བརྙན་འཕྲིན་སྡེ་ཚན་གྱི་ངོས་ནས་སྙིང་ཐག་པ་ནས་ཐུགས་རྗེ་ཆེ་གནང་ཅེས་ཞུ་གི་ཡིན། ཐུགས་རྗེ་ཆེ། ཐུགས་རྗེ་ཆེ།